ང་ཚོ་འཛམ་བུ་གླིང་མི་ས་ཡ་7་མ་ས་ཡ་མ་རེད་དེ་ཐེར་འབུམ་7་གྱི་ད་ས་ཡ་70000། ས་ཡ་70000། བྱེ་བ་70། ཐེར་འབུམ་7། ད་འདི་ཡི་འདི་གི་ལས་ཀུན་ལ་ཁྱབ་པ་ཅིག་གི་ད་སློབ་སྦྱོང་སྤྲོད་སྟངས་བསམ་བློ་བཏང་དུས་ད་ནང་སེམས་ཁམས་རིག་ད་སེམས་ཀྱི་ཅིག་ཡོན་ཏན་དེ་ཚོའི་གྲས་དེ་ལུས་པོ་ལ་ཕན་ཐོགས་ཡོད་བསྡད་པ། སྤྱི་ཚོགས་ལ་ཕན་ཐོགས་ཡོད་བསྡད་པ། མཐར་གཏུགས་ན་འཛམ་བུ་གླིང་གི་མི་ཡོངས་རྫོགས་ལོག་ལ་ཕྲན་བུ་ཞིག་གི་འགྱུར་བ་བཏང་ཐུབ་ཡ་ཅིག་གི་རེ་བ་རྒྱབ་ས་ཅིག་བསྡད་འདུག་ག་ཤེས་སོང་ང་། ཁ་སང་གི་ལབ་ཡ་དེ། ད་འཛམ་བུ་གླིང་འདིའི་སྒང་གི་མིས་བཟོས་པའི་དཀའ་ངལ་དེ་ཡིན་ཏེ། ད་ང་རང་ཚོ་མི་རང་གིས་ད་བསམ་བློ་ཞིག་བཏང་ནས་དེའི་དཀའ་ངལ་དེ་སེལ་ཐབས་ཅིག་གི་ད་བསམ་བློ་བཏང་དགོས། ང་ཚོ་ཚང་མ་ལོག་ལ་འགན་ཡོད་རེད། ཁུར་ཡོད་རེད། ང་རང་ཚོ་དེའི་ཆ་ཤས་ཤིག་རེད། ད་ག་འདྲ་བསམ་བློ་བཏང་དགོས་རེད་ཟེར་དུས་ཙ་ནས་ད་སློབ་གསོ་ཤེས་ཡོན་སློབ་གསོའི་ནང་ནས་ད་བྱམས་བརྩེ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ཅིག་གི། དེ་དཀོན་མཆོག་གིས་གསུངས་བཞག་བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་ན་ཕན་ཐོགས་ཀྱི་མ་རེད། དེ་མིན་པ་བྱས། དངོས་ཡོད་གནས་ཚུལ་མི་སྐྱེས་པའི་ཁ་ཐུག་ལ་མ་ཡི་བྱམས་བརྩེ་ལ་བརྟེན་ནས་ཕ་མའི་བྱམས་བརྩེ་སྤྱི་དང་ལྷག་པར་མ་ཡི་བྱམས་བརྩེ་ལ་བརྟེན་ནས་ང་ཚོ་སྲོག་འཚོ་བ་རེད། མི་སུ་དང་སུ་ཡིན་ནའི། མི་ཚེ་ཐོག་མའི་འགོ་ཚུགས་པའི་ཁ་ཐུག་ལ་ཡ་ཇི་ཙམ་གྱི་བྱམས་བརྩེའི་ཚོར་བ་ཤུགས་ཆེ་མྱངས་བསྡད་པ་དེ་མི་དེའི་སེམས་གཏིང་ལ་སྐྱིད་པ་ཡོད་རེད། མི་ཚེ་སྐྱིད་པ་ཡོང་གི་རེད། མི་ཚེ་ཐོག་མའི་འགོ་ཚུགས་པའི་ཁ་ཐུག་ལ་ཡ་དངངས་སྐྲག་བྱས། ཅིག་ཕ་མས་ཐུབ་ཚོད་བཤད། ཨེ་ནི་ཕ་མ་བྲལ་བསྡད་པའི་བཟོ་འདྲ་དེ་ཚོའི་གྲས་སེམས་ཀྱི་གཏིང་ལ་ཏོག་ཙམ་ཅིག་ག་སོ་ར་དངངས་སྐྲག་ཡོད་བསྡད་པ་ཅིག་དང་མ་སྐྱིད་པ་ཡོད་བསྡད་པ་ཅིག་ཁོ་ཡོད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་ཚེ་འགོ་བཙུགས་ཡ་དེ་བྱམས་བརྩེའི་འོག་ནས་ཁ་སང་གི་རོབ་ཙམ་ལབ་ཡིན་བསམ་དྲན་བྱུང་། བྱས་ནས་འོ་ད་བྱམས་བརྩེའི་འཚར་ལོངས་བྱས་ནས་བྱམས་བརྩེའི་འོག་ནས་འཚར་ལོངས་བྱས་ནས་ཡོང་བ་རེད། ཁྱེད་རང་ཚོ་སྤུ་གུ་དེ་ཇི་ཙམ་གྱི་ཕ་མའི་བྱམས་བརྩེ་ཤུགས་ཆེན་པོ་ཡོད་བསྡད་པའི་འོག་ནས་འཚར་ལོངས་བྱས་པ་དེ་ཏན་ཏན་སེམས་སྐྱིད་པོ་ཡོད་རེད། ཤེས་སོང་ང་། དེ་དུད་འགྲོ་ལས་ཚན་རིག་པ་ཚོས་བརྟག་དཔྱད་བྱས་ཡོང་དུས་ནས་དེ་ཤེས་ཀྱི་འདུག་ག་ཁོ་ཚོ་དོ་སྣང་བྱུང་གི་འདུག་ག་སྤྲེའུ། ཨ་ནི་སྤྲེལ་ཕྲུག་ཨ་མ་མཉམ་དུ་ལ་ཡ། ཚོ་ཁག་གཅིག་ཨ་མ་མཉམ་དུ་ལ་བཞག་སྤྲེལ་ཕྲུག་ཚོ་ཁག་གཅིག་ཨ་མ་དང་ཁ་བྲལ་ནས་བཞག་དུས། ཕ་མ་དང་ཁ་བྲལ་ད་གཙོ་བོ་ཨ་མ་རེད། ཨ་མ་དང་ཁ་བྲལ་ནས་ཡོད་བསྡད་པའི་སྤྲེལ་ཕྲུག་ཚོས་ཅིག་ག་དུས་ཡིན་ནའི་ཅིག་འཁྲུག་པ་བརྒྱབ་བསྡད་ཡ་བཟོ་འདྲ། ཅིག་གི་རྣམ་འགྱུར་ཅིག་མ་སྐྱིད་པ་བྱས་ནས་རླུང་ལངས་བསྡད་བསྡད་མཁན་བཟོ་འདྲ་ཅིག་ཡོང་བསྡད་འདུག་ག་ཨ་མ་མཉམ་དུ་ལ་ཡོད་བསྡད་པའི་སྤྲེལ་ཕྲུག་དེ་དེ་རྩེད་མོ་རྩེ་ཡ་མང་ང་སྐྱིད་སྣང་དེ་མང་ང་ཡོད་བསྡད་པ་ཅིག་ཤེས་ཀྱི་འདུག་ག་ད་ག་ནང་བཞིན་གྱི་ཙི་ཙི། ཕ་ད་དཔེ་ཆ་ཚན་རིག་པ་ཚོས་བརྟག་དཔྱད་བྱས་དོན་དག་ལ་ཕལ་ཆེར་ཆེད་མངགས་ད་ག་སོགས་ད་ལུས་ལ་ཡ་རྨ་ག་སོགས་བཟོས་བྱས། དེ་ནས་ཙི་ཙི་གཉིས། ལུས་ལ་རྨ་ཡོད་བསྡད་པ་གཉིས། གཅིག་དེ་གཅིག་པོ་ལ་བཞག་གཅིག་དེ་ཙི་ཙི་རོགས་པ་གཅིག་མཉམ་དུ་ལ་བཞག་ད་འདུག་བརྟག་དཔྱད་བྱས་ཡོང་དུས་ཙི་ཙི་ལུས་ལ་རྨ་ཡོད་བསྡད་མཁན་རོགས་པ་ཡོད་བསྡད་མཁན་དེ་རོགས་པ་དེ་གིས་རྨ་དེ་ཅ་ལག་རྒྱག་ཡ་ཅིག་ཡོང་བསྡད་ཀྱི་འདུག་ག་རོགས་པ་མེད་བསྡད་མཁན་དེ་ཅ་ལག་རྒྱག་མཁན་རོགས་པ་ཡོད་མ་རེད་པ་ད། བྱེད་དུས་རྨ་དེ་ཡང་དྲག་ཡག་དེ་ཙི་ཙི་རོགས་པ་གཅིག་གིས་དེ་ཅ་ལག་འདུག་བརྒྱབ་ནས་ཅིག་བརྩེ་བ་རོགས་བྱེད་མཁན་ཅིག་ཡོད་བསྡད་པའི་ཙི་ཙི་དེ་རྨ་གསོ་ཡག་དེ་ཞེ་དྲག་མགྱོགས་ཀ་འདུག་ག་དུད་འགྲོ་ཚོ་ལ་ཡིན་ནའི་བྱམས་བརྩེ་ཟེར་ཡག་དེ་ཡོད་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ་ཅིག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ཚན་རིག་པའི་ད་གཙོ་བོ་ད་སྨན་པ་དང་ཅིག་ཚན་རིག་པ་སྤྱི་ཡོངས་ཀྱི་ཕལ་ཆེར་སྤྱིར་བཏང་གི་ཡིན་གྱི་རེད། ད་འདུག་བརྟག་དཔྱད་བྱས་ཡིན་དུས་ཙང་ནས་བྱམས་བརྩེ་ཟེར་ཡག་དེ་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་ད་དེ་ནས་ད་གལ་ཆེ་ཅིག་མིའི་ལྷན་སྐྱེས་ཀྱི་རང་བཞིན་ག་རེ་རེད་དྲི་བ་དེ། ང་རང་ཚོ་ཧོབ་ཏེ་ཁ་ལ་མི་ཁ་ཤས་དེ་ཟེར་འདུག་བ། ད་མི་ཟེར་མཁན་དེ་དཔེ་གཤིས་ཀ་ཞེ་དྲག་སྡུག་ཅག་རེད་ཤག་དཔེ་དབང་ཡོད་བཤད་ཡ་དཔེ་ཅིག་ཐུབ་ཚོད་བཤད་ཡ་ཞེ་པོ་ཞིག་འདུག་ཟེར་ནས་ད་དེ་གི་ཡང་ད་ནད་ཐོག་གཅིག་བཟུང་ནས་ནད་ཐམས་ཅད་འདི་ཁོ་ནའོ་ཟེར་ལབ་པའི་བཟོ་འདྲ་ཅིག་རེད། མི་རེ་ཟུང་ཅིག་ཡ་མཚན་གཞི་ལ་བཀོད་བྱས་མེད་ད་མི་ཟེར་མཁན་དེ་སྡུག་ཅག་རེད་ཟེར་བཤད་ཡ་བཟོ་འདྲ་ཁག་ཡེ་མི་འདུག་ང་ཚོ་གསར་འགྱུར་ག་དུས་ཉན་པ་ཡིན་ནའི་སྡུག་པོ་ཞིག་ད་མ་གཏོགས་མི་འདུག་ཨ། རེད་བ། ཅིག་སྲས་སུ་ཨ་ནི་བས་སྐྱོ་པོ་བྱས་དཀའ་ངལ་འཕྲད་དེ་ཤག་ཅི་ཟེར་མཁན་ཤ་སྟག་ཅིག་མ་གཏོགས་ཀྱི་གོ་ཡ་མི་འདུག་ག་ད་དེ་ང་དེ་འདྲ་ཚར་མང་པོ་ཡོང་མྱོང་། ཨོ་མིའི་གཤིས་ཀ་དེ་སྡུག་ཅག་ཡིན་པ་འདྲ། གཅིག་ད་ག་ཚོད་ག་དུས་ཡིན་ནའི་ད་མིའི་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་དཔེ་ཐུབ་ཚོད་བཤད་ཡ་དང་གཅིག་གིས་གཅིག་ལ་དབང་ཡོད་བཤད་ཡ་དེ་འདྲའི་གི་ད་ཤ་སྟག་འདུག་ཟེར་ནས། ལོ་གཅིག་ང་དེ་རྒྱ་གར་ག་ཡིན་ན་ཀམ་པུར་ཡིན་ན་གཅིག་ལ་ཡ། མ་གཞི་ད་དེ་དྲི་བ་དེ་རྟག་པར་ཡོང་བསྡད་གི། ཀམ་པུར་ཅིག་ཡིན་པ་ཡོད་དེ་འདྲ་ཅིག་ཡང་དྲི་བ་ཞིག་དྲིས་སོང་རྒྱ་གར་ཅིག་གིས། ད་ཁྱེད་རང་བསམ་བློ་གཏོང་དང་། ཀམ་པུར་གྲོང་ཁྱེར་ནང་ལ་ད་མི་དེ་ཡི་དེ་ཡོད་རེད། མི་དེ་ཡི་དེ་ཨེ་ནི་གཅིག་གིས་གཅིག་ལ་གསོད་རེས་གཏོང་ཡ་གཅིག་གིས་གཅིག་ལ་དཔེ་ཁོང་ཁྲོ་བྱས་བྱས་ནས་བསྡད་དེ་ངས་ཕྱིན་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་མི་མང་དྲགས་པའི་སྐྱོན་ཡོང་ཡ་ཡོད་མ་རེད། མི་སྐྱིད་ཀྱི་སྐྱིད་ཀྱི་བསད་ཀྱི་བསད་ཀྱི་སྐྱིད་ཀྱི་སྐྱིད་ཀྱི་བསད་ཀྱི་བསད་ཀྱི་བྱས་ན་ཞེ་དྲག་ཞེ་དྲག་མི་འཕར་ཡ་ཡོད་མ་རེད། བ། ས་དེ་འདྲ་ཡིན་དུས་ཙང་ནས་ཀམ་པུར་གྲོང་ཁྱེར་ནང་ལ་ཆ་བཞག་ན། ཕ་མས་མཚོན་པའི་ཨེམ་ཆི་ནར་སི་དེ་ལ་སོགས་པའི་གང་ལྟར་སྤྱི་ཚོགས་ལ་ཡ་ཅིག་ཞབས་འདེགས་སྒྲུབ་མཁན་གཞན་ཕན་གྱི་བྱ་བ་བྱེད་མཁན་གྱི་འོག་ནས་ཡ་འཚར་ལོངས་བྱས་བསྡད་མཁན་དང་དེ་འདྲའི་གི་འོག་ནས་ད་མི་ཚེ་སྐྱེལ་མཁན་ག་ཚད་ཡོད་རེད། ཨེ་ནི། གསོད་རེས་གཏོང་མཁན་དེ་ག་ཚད་འདུག་བསྡུར་ད། བརྒྱ་ཆ་མང་ང་འདི་གསོད་རེས་གཏོང་གི་ཡོད་ན་མི་གྲངས་འཕེལ་རྒྱས་འགྲོ་ཡ་ལ་སེམས་ཁྲལ་བྱེད་དགོས་མ་རེད། ང་ཚོ་སེམས་ཁྲལ་བྱེད་དགོས་ཀྱི་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་མིའི་སྲོག་སྐྱོབ་ཡག་དང་སྲོག་འཚོ་ཡག་ལ་ཡ་བྱམས་བརྩེའི་ཐོག་ནས་རོགས་བྱེད་མཁན་དེ་མང་ང་ཡོད་རེད། ཤུགས་ཆེ་ཡོད་རེད། ང་དེ་འདྲ་ལབ་རྒྱུ་བྱུང་། ད་གསར་འགྱུར་ཁག་དེ་ཚོ་གྲས་དེ་སྡུག་ཤ་བཤད་དེ་དུས་ཙང་ནས་མིའི་སེམས་ནང་ལོགས་ལ་མི་མང་པོ་ཅིག་སེམས་ནང་ལ་ཨོ་མི་ཟེར་མཁན་དེ་བད་ཁ་ལ་བད་ཞེ་སྡང་གི་བདག་ཉིད་ཨེ་ནི་བད་གཅིག་གཅིག་ལ་ཐུབ་ཚོད་བཤད་བསྡད་མཁན་དེ་འདྲ་གི་རང་བཞིན་རེད་བསམ་ནས་དྲན་བསྡད་མཁན་ཅིག་ཁོ་ཁག་མི་འདུག་ག་ཡོང་གི་རེད་པ། རྟག་པར་རེ་སྡུག་ཤ་མཐོང་བསྡད་དུས་དེ་སྡུག་བསམ་བློ་བཏང་པ་ཡིན་ན། སློབ་གྲྭ་ཕྲུ་གུ་ས་ཡ་དང་ས་ཡ་བྱེ་བ་དུང་ཕྱུར་བྱས་ནས་སློབ་སྦྱོང་རག་གི་ཡོད་རེད། ཕ་མ་དུང་ཕྱུར་མང་པོ་ཅིག་གིས་བརྩེ་བས་ཕྲུ་གུ་འཚོ་གི་ཡོད་རེད། ཨ་ནི་སྨན་ཁང་ཁག་གི་ནར་སི་ཨེམ་ཆི་ད་མི་ཁ་ཤས་ཁ་ཤས་སྡུག་ཅག་བྱས་ནས་པའི་ཚོང་རང་གི་དོན་དག་བྱེད་མཁན་ཡོང་གི་རེད་དེ། སྤྱི་ཡོངས་ཀྱི་ཐོག་ནས་གང་ལྟར་བརྒྱ་ཆ་མང་བ་དེ་གང་ལྟར་གཅིག་གིས་གཅིག་ལ་ཡ་གཅིག་ག་སོགས་རེ་ཕ་གི་རོགས་བྱེད་ཡ་དེ་མི་བཟང་པོ་བརྩི་ཡ་དང་ཚང་མས་དགའ་པོ་བྱེད་ཡ་ཅིག་ཐུབ་ཚོད་བྱེད་ཡ་དང་དཔེར་ན་ལྐོག་ཟ་རུལ་སུངས་བྱས་ཟེར་མི་གསོད་ཅིག་བྱུང་བ་རེད་ན་ལམ་སང་ཁྲིམས་ལ་གཏུག་ཡ་དེ་ཆོས་སྐད་ཆ་མ་རེད་པ། མིའི་རང་བཞིན་ལྷན་སྐྱེས་ཀྱིས་གཅིག་གིས་གཅིག་བསད་ཟེར་ན་མ་རབས་ཞེ་པོ་ཅིག་མཐོང་གི་ཡོད་རེད་པ། ཨེ་ཁོ་ཁྲིམས་བཏང་དགོས་རེད་ཟེར་གི་ཡོད་རེད་པ། ཆོས་སྐད་ཆ་གཅིག་པོ་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་གལ་ཆེ་ཤོས་དེ་ད་ཚན་རིག་པ་དེ་འདྲས་ཁོ་ཚོས་བརྟག་དཔྱད་བྱས་བྱས། བྱིས་པ་ཆུང་ཆུང་སྐྱེས་ནས་ཅིག་ཟླ་བ་ལྔ་དྲུག་ཕྱིན་བསྡད་པ་དེ་འདྲའི་བྱིས་པ་ཆུང་ཆུང་དེ་འདྲས་ལ་ཡ། དེ་ངས་རང་ང་རང་མཐོང་སོང་། པར་རྒྱབ་ཤག་བྱས་ནས་ཨེ་ནི་བྱིས་པ་ཆུང་ཆུང་ད་ཟླ་བ་ཁ་ཤས་ཡིན་པ་སྐད་ཆ་ད་ཁ་གྲག་རྒྱུ་རེད། སྨྲ་བརྗོད་ད་འགོ་ཚུགས་རྒྱུ་རེད། ལ་འདུག་ཅིག་ཁར་ཊུན་རི་མོ་བྲིས་བཞིན་པའི་དེ་ཕི་ལིམ་བཟོ་འདྲ་བསྟན་བྱས། ཨེ་ནི་ཁར་ཊུན་ཨེ་ནི་སྤུ་གུ་ཆུང་ཆུང་དེ་འདྲ་གཅིག་གིས་གཅིག་ལ་ཡ་རོགས་བྱས། གཅིག་གིས་གཅིག་ལ་ཡ་ཕ་གི་ཕན་ཐོགས་བྱེད་ཡ་རུ་འདྲ་བསྟན་ཡོང་དུས་ཙང་ནས། བྱིས་པ་ཆུང་ཆུང་ད་སྨྲ་བརྗོད་གཞི་ནས་འགོ་ཚུགས་རྒྱུ་བྱིས་པ་ཆུང་ཆུང་དེ་རེད། འདི་མཐོང་ཡོང་དུས་དགའ་སྣང་བྱས་གད་མོ་བགད། ད་ཁར་ཊུན་ཡང་བྱིས་པ་གཅིག་གིས་གཅིག་ལ་བསམ་ནག་བྱས་ནས། གཅིག་གིས་གཅིག་འབད་རྩོལ་རུ་བྱེད་བསྡད་ཡ་དེ། འདི་རི་མོ་འདི་བྲིས་ཤག་གཅིག་སྤོ་ལོའི་བཟོ་འདྲ་རིལ་རིལ་ཅིག་ཡ་སྤུ་གུ་གཅིག་གིས་ཡར་འདུག་སེ་པི་ཆག་རུ་བརྒྱབ། དེ་སྤུ་གུ་གཞན་དག་ཅིག་གིས་དེ་རོགས་བྱས་ཡོང་དུས་ཙང་ནས་དེ་འདི་ལྟ་མཁན་གྱི་བྱིས་པ་ཆུང་ཆུང་འདི་གད་མོ་བགད་བྱས་དགའ་སྣང་བྱེད་བསྡད་ཡ་ཅིག་ད་མི་གཅིག་སྤུ་གུ་གཅིག་གིས་དེ་སྤོ་ལོའི་བཟོ་འདྲ་དེ་ཡར་པི་ཆག་བརྒྱབ་པའི་ཁ་ཐུག་ལ་གཅིག་གིས་མར་ཡར་གཡུག་བྱས་མར་པི་ཆག་བརྒྱབ་བྱས། ཁོས་ཡར་བཀྱག་ཡག་དེ་འགོག་རྐྱེན་བྱེད་མཁན་ཅིག་བསྟན་ཡོང་དུས་ཙང་ནས་སྤུ་གུ་དེ་མ་སྐྱིད་པ་བྱས་བསྡད་ཡ་ཅིག་བྱས་ཙང་ད་འདི་དེ་འདྲས་ཀྱི་ད་བརྟག་དཔྱད་བྱས་ནས་ཕྱོགས་བསྡོམས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། མིའི་རང་བཞིན་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་རེད་ཤག་ཨེ་ནི་གལ་ཆེ་ཤོས་ཅིག་ད་གིན་ཟེར་ཡ་དེ་རེད། བྱམས་བརྩེའི་བསམ་བློ་ཡང་ཡང་ཡོད་བསྡད་པ་ཅིག་གིས་ཡོད་པ་ཡིན་ན། ཁོང་ཁྲོ་ཉུང་བ། འཇིགས་སྣང་ཉུང་བ། དང་། གཞན་ལ་བྱམས་བརྩེ་ཡོད་ན། སོ་སོ་རང་བཞིན་གྱིས་མི་དེ་ལ་ཡང་སེམས་ཐག་ཉེ་པོ་བྱེད་ཐུབ་ཡ་ཅིག་སོ་སོ་གཞན་ལ་བྱམས་བརྩེ་མེད་པ་བྱས། སོ་སོ་གཅིག་པོ་བསམ་བསྡད་པ་ཡིན་ན། མི་གཅིག་ཐུག་པ་ཡིན་ན། ཨོ་ཁོས་ང་ག་རེ་བྱས་ཡོང་། ཁོས་ང་མགོ་སྐོར་ག་རེ་བཏང་ཡོང་། ཁོས་ག་རེ་བྱས་ཡོང་། ཅིག་ ཡང་ངས་སྒྲུང་ཅིག་བཤད་ག། སྔ་མོ་འདི་ཅིག་ཡོད་རེད། ཨ་མ་གཅིག་དང་སྤུ་གུ་ཞིག་བྱས་ཡོད་པ་རེད། ཨེ་ནི་ཨ་མ་འདི་ཨེ་ནི་ཞབས་བརྟན་སྒྲུབ་མཁན་གྱི་མཆོད་གནས་ལ་ཅིག་སྐད་བཏང་རེད། ཨེ་ནི་ཨ་མ་འདིས་མཆོད་གནས་འདི་མི་གདན་འདྲེན་ཞུས། ཞབས་བརྟན་སྒྲུབ་རོགས་གནང་ཟེར་བྱས། དད་པ་ཡོད་པའི་བཟོ་འདྲ་བྱས། ཡིན་ནའི་སེམས་ཀྱི་ནང་ལ་མཆོད་གནས་འདི་རྐུ་མ་རྐུས་མི་ཡོང་ངམ་བསམ་ནས་དོགས་པ་ཡོང་གི་ཡོད་རེད་ད། བྱས་ནས་ཨེ་ནི་ཨ་མ་ལས་ཀར་བྱ་ཕྱིན་ཆུ་རུ་ལེན་ག་ཕྱིན་མིན་ན་ཅིག་ཅིག་བྱས་པའི་ཁ་ཐུག་ལ་ཡ་སྤུ་གུ་ལ་ཡ་མངགས་པ་རེད། ཨེ་ནི་མཆོད་གནས་ཀྱིས་རྐུ་མ་རྐུ་གི་འདུག་མི་འདུག་ལྟོས་ཨ་ཟེར་སྤུ་གུ་དེ་མངགས་པ་རེད་ད། ད་ཨེ་ནི་སྤུ་གུ་དེ་ཏོག་ཙམ་འདུག་བསྡད་པ་རེད། ད་མཆོད་གནས་ལ་ག་རེ་བྱེད་ཀྱི་འདུག་གང་ཟག་ཟེར་ན་སྤུ་གུ་སྡོད་མ་སྐྱིད་པ་འདྲ་འདུག་ག། ཨེ་ནི་སྐད་རྒྱབ་བྱས། ཨ་མ། མཆོད་གནས་ལགས་ཀྱིས་རྐུ་མ་རྐུ་གི་མི་འདུག་ཟེར་ལབ་རེད། བྱས་ཙང་ང་འདིའི་བཟོ་འདྲ་བྱས་བྱས། གཅིག་གཅིག་ལ་ཡ་བརྩེ་བ་མེད་པ་བྱས། བརྩེ་བ་མེད་ན་ཡིད་ཆེས་མེད་པ་བྱས། ཡིད་ཆེས་མེད་ན་དོགས་པ་ཅིག་བསྡད་བསྡད་རུ། དེ་བསྡད་པའི་ལག་རྗེས་ལ་སེམས་སྐྱིད་པོ་ཡོད་མ་རེད་ད། དཔེར་ན་དཔེ་རུ་ཆ་བཞག་ན་དཔེར་ན་ཨ་མ་ལགས་དེ་མཆོད་གནས་ལ་ཡ་གཅིག་བསྙེན་བཀུར་ཞུས། གཅིག་ཇ་གསོལ་ཇ་རུ་བཀྱག། མཆོད་གནས་ལ་གསོལ་ཇ་བཞེས་དགོས་ཟེར་ལབ་དགོས་དེ་སེམས་ཀྱི་གཏིང་ནས་དེ་ཡིད་ཆེས་ཟེར་གྱི་མེད་དེ་ངས་དོགས་པ་ཞིག་འདུག་ཟེར་ན་སྐྱིད་པོ་ཁྱོན་མེད་པ་རེད་ཡ། ད་གཅིག་གཅིག་གི་ཡིད་ཆེས་ཡོད་ན་ཆུ་ཕོར་པ་གང་ལས་མེད་ནས་དངོས་གནས་སྐྱིད་པོ་ཡོད་རེད་པ། དཔེར་ན་ཁྱེད་རང་ཚོ་ཤེས་ཀྱི་རེད། ཁྱེད་རང་ཚོ་ཁྱིམ་ཚང་ཁྱིམ་མཚེས། ཁྱིམ་མཚེས་ཅིག་ལྟོ་གོས་སྐྱོ་པོ་ཡིན་ནའི། དེ་ཁྱིམ་མི་དེ་ཚོ་ཚང་མ་ལ་དཔེ་གཅིག་གཅིག་ལ་དཔེ་བློས་འཁེལ་ཡིད་ཆེས་བྱམས་བརྩེ་ལྡན་པ་བྱས་ན་ཁྱིམ་ཚང་དེ་དངོས་གནས་སྐྱིད་པོ་ཡོད་རེད་ད། འགྲུལ་པ་གཅིག་ཁྱིམ་ཚང་འདི་ནང་སླེབས་པ་ཡིན་ན་ཁྱིམ་ཚང་འདི་ནང་ལོགས་ལ་ལྟོ་ཆས་སྐྱོ་པོ་ཅིག་ལས་མེད་ནའི་ཚང་མ་ལ་དཔེ་ཧ་ཧུ་ཟེར་བསྡད་བསྡད་བྱས་ན་དཔེ་སྐྱིད་པོ་ཡོད་རེད་ད། ཁྱིམ་ཚང་ཁང་པ་ཆེན་པོ་སྒོ་འགྲམ་ལ་མོ་ཊ་དཔེ་ཞེ་པོ་ཅིག་སྤུས་དག་པོ་དེ་འདྲ་བཞག། ཡི་གེ་ཁ་ལག་དེ་ཚོ་རྒྱས་སྤྲོས་ཆང་དང་ཨ་རག་ཞེ་པོ་ཅིག་ཡོད་བསྡད་པ་ཕྱིན་པ་ཡིན་ནའི། ཁྱིམ་མི་དེ་དེ་གཅིག་གཅིག་ལ་ཏོག་ཙམ་ཕྲག་དོག་ཡོད་པའི་བཟོ་འདྲ། གཅིག་གི་འགྲན་སེམས་ཡོད་པའི་བཟོ་འདྲ། དེ་འདྲའི་ཅིག་ཡོད་པ་ཡིན་ན་ཁྱིམ་འདི་ནང་ལ་སླེབས་པ་ད་ག་གྲང་སིལ་སིལ་གྲང་ཏོང་ཏོང་རབ་ཅིག་མ་གཏོགས་སྐྱིད་པོ་གང་མེད་བསྡད་པ། གསལ་པོ་རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་མིའི་བདེ་སྐྱིད་ཟེར་ཡ་དེ་བྱམས་བརྩེ་ཡོད་ན་བདེ་སྐྱིད་ཡོང་བསྡད་ཡ། བྱམས་བརྩེ་མེད་ན་ཡིད་ཆེས་མེད་ཡ། ཡིད་ཆེས་མེད་ན་ཨེ་ནི་གཅིག་གཅིག་ག་སོགས་རེད་པ་གི། དངོས་གནས་གཅིག་གི་གྲོགས་པོ། བློས་ཐུབ་པའི་གྲོགས་པོ་ཆགས་ཀྱི་མ་རེད་པ། མི། སྤྱི་ཚོགས་རང་བཞིན་ལྡན་པ་སོ་ཤལ་ཨེ་ནི་མལ་ཡིན་པ་ཡིན་དུས་ཙང་ནས་གྲོགས་པོ་ཟེར་ཡ་གལ་ཆེན་པོ་རེད་པ། གྲོགས་པོ་ཡོང་ཡག་གི་རྩ་བ་དེ་ཡིད་ཆེས་རེད་པ། ཡིད་ཆེས་ཡོང་ཡག་གི་རྩ་བ་དེ་བྱམས་བརྩེ་རེད་འདུག་ག། རེད་མ་རེད། འདུག་བསམ་གཏོང་དང་རེད་པ། དེ་ཆོས་སྐད་ཆ་བཤད་ཀྱི་མེད་ད། སྐྱེ་བ་རྗེས་མའི་སྐད་ཆ་བཤད་ཀྱི་མེད་ད། ང་རང་ཚོ་ད་ག་འཛམ་བུ་གླིང་ད་གའི་སྒང་ལ། ས་དེ་འདྲ་ཡིན་དུས་ཙང་ནས་ད། བར་སྐབས་ཨ་ད། ཨ་ནི་ངས་ད་གིན་ཟེར་ཡ་དེ་རེད། ད་ཨ་ད་ཡོད་བསྡད་པའི་འཛམ་བུ་གླིང་གི་དེ་ག་སོགས་རེད། མོ་ཌརན་ཨེ་ཇུ་ཀེ་ཤན་དེ་གིས་འདང་གི་མེད་པ་ཡིན་དུས་ཙང་ནས་ད་དེའི་སྒང་ལ་བྱམས་བརྩེའི་སློབ་གསོ་སྤྲོད་ཡ་ཅིག་གི་སྣོན་པ་རྒྱབ་དགོས་ཀྱི་འདུག། དེ་སྣོན་པ་རྒྱབ་དུས་ཙང་ནས་སེ་ཁུ་ལར་ཆོས་དང་དམིགས་བསལ་མ་འབྲེལ་བའི་སེ་ཁུ་ལར་གྱི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་ཆོས་དང་འབྲེལ་ནས་འགྲོ་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་འདི་སྒང་ལ་ཆོས་དད་མེད་པ་ཡི་ཁ་སང་ལབ་ཡ་དེ་རེད། མི་དུང་ཕྱུར་10་ལྷག་ཙམ་ཆོས་དད་ཡོད་མ་རེད། ཨ་ནི་ཆོས་དད་ཡོད་མཁན་ཚོ་ནང་ལ་ཡིན་ནའི་གི་བསམ་པ་དག་མ་དག་རྫག་ཏུ་འདུག་བ། ཆོས་ཁ་ལ་འཁྱེར་ནས་བསྡད་བསྡད་མཁན། ཆོས་ད་དུང་ཉོན་མོངས་ཀྱི་གྲོགས་ལ་འགྲོ་བསྡད་མཁན་དེ་འདྲས་ད་མང་པོ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སྤྱི་ཡོངས་ཀྱི་ཤེས་ཡོན་གྱི་ནང་ལ་ཨ་ནི་བྱམས་བརྩེ་ཟེར་ཡག་གི་སློབ་གསོ་གཅིག་ཁིན་ཌར་གར་ཌེན་ལས་ཁིན་ཌར་གར་ཌེན་གྱི་རིམ་པ་ནས་ཡུ་ནི་ཝར་སི་ཊི་བར་དུ་ཡང་འདུག་སེ་འགྲོ་ཐུབ་ཡག་བྱུང་བ་ཡིན་ན་ཏན་ཏན་དུས་རབས་21་པ་འདི་གི་སྨད་དེ་བ་ཏན་ཏན་འགྱུར་བ་ཅིག་ཡོང་ཐུབ་ཡག་ཅིག། འཛམ་བུ་གླིང་དངོས་གནས་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་དང་བྱམས་བརྩེ་ལྡན་པའི་མི་སྡེ་ཅིག་ཡོང་ཐུབ་ཡག་གི་རེ་བ་མེད་པ་མ་རེད། རེ་བ་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་བྱེད་དུས་ཙང་ནས་སེམས་ཁམས་རིག་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ངས་ཨ་ད་དེ་ངས་ངོ་ཤེས་པ་ད་ཨ་ད་དེ་འདྲས་ཀྱི་ལས་ཀ་བྱེད་མཁན་ཁོང་ཚོའི་གྲས་ང་ཚོ་ཐུག་དུས་ཙང་ནས་ངས་དེ་བཤད་བསྡད་ཀྱི་ཡོད། ད་ངས་ལ་འདི་ལབ་དགོས་རེད། ནང་སེམས་ཀྱི་རྟོག་པ་རྟོག་མེད་དབྱེ་བ་ཅིག་ཕྱེ། སེམས་ཀྱི་བདེ་སྡུག་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གིས་ད་ཡིད་ལུས་སྒང་ལ་ཨེ་ནི་ཁ་སང་དེ་ལ་ཡང་ད་དེ་པོ་ལོ་ཨིག་མེན་གྱི་བཟོ་འདྲ་ཅིག་ཡོད་པ་ད་གང་ད་ཅིག་ད་ཅིག་མི་རང་འཕྲུལ་ཆས་ཅིག་བཟོས་ཤག་བཟོས་ཡོད་རེད། འཕྲུལ་ཆས་ཅིག་ཁོང་ཁྲོ། འདོད་ཆགས། ང་རྒྱལ། ཕྲག་དོག་ཟེར་ཡ་ཅིག་འདུག་སེ་མ་ད་མནན་ཡག་ཅིག། ཨེ་ནི་ང་རྒྱལ་ཟེར་ཡ་དེ་འདུག་སེ་མནན་པ་ཡིན་ན། ཨེ་ནི་ང་རྒྱལ་གྱི་རྒྱུ། ང་རྒྱལ་གྱི་ཉེས་པ། ང་རྒྱལ་གྱི་ད་འབྲས་བུ་ཉེས་པ། ད་དེ་ཚོའི་གྲས་དེ་ཡང་འདུག་སེ་སྣོན་ཡག་ཅིག་ང་རྒྱལ་དེའི་ཕན་གནོད་ག་ཡོད་རེད་ཅིག་བསྣན་པ་ཡིན་ན། ཨེ་ནི་ཁོས་སེམས་མ་སྐྱིད་པ་བྱེད་ཡག་དང་གཞན་དག་དང་བས་ད་ཕྲག་དོག་བྱེད་ཡག་དང་དེ་ཚོའི་གྲས་ཡོང་ཡག་དེ་བྱས། དེ་རྒྱུ་ག་རེད། ད་འདུག་ཟེར་ནས་སློབ་གསོ་གཏོང་ཡག་ཅིག་གིས་མི་རང་འཕྲུལ་ཆས་ཅིག་འདྲ་བཟོས་ཡོང་གི་ཡོད་རེད། ཁ་སང་ངས་ལབ་ཡག་དེ་རེད། ད་ཕལ་ཆེར་ཟླ་བ་10པ་ཡིན་ན་གཅིག་ནང་ལོགས་ལ་ཡང་ང་ཚོ་ཚོགས་འདུ་ཚོགས་ཡག་ཅིག་རེད། བྱས་ཙང་འོ་ད་དེ་ཚོའི་གྲས་དེ་འདུག་ད་ང་རང་ཚོའི་བར་ད་བློ་རིག་ནང་ལ་ཡོད་པ་ནང་བཞིན་རེད། ད་གང་ལྟར་ཀུན་འགྲོ་ལྔ། ཡུལ་ངེས་ལྔ། དགེ་བ་11། རྩ་ཉོན་དྲུག་ད་དགེ་བ་ཟེར་མིང་འདི་ག་རེ་བྱེད་རེད་མི་ཤེས། གང་ལྟར་རྟོག་པའི་རིགས་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྩ་ཉོན་དྲུག་ཉེ་ཉོན་20་ཟེར་དེ་ཚོའི་གྲས་དེ་རྩ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་ཟེར་ནས་མིང་འདི་བཏགས་དགོས་ཡོད་མེད་མི་ཤེས་ཏེ། གང་ལྟར་སེམས་བྱུང་གི་སྡེ་ཚན་ག་འདྲ་ག་འདྲ་ཡོད་པ་དེའི་དེ་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་ཡོད་བསྡད་པ། འོ་ད་དེའི་དེ་སེམས་ཁམས་རིག་པའི་འགྲོ་སྟངས་དེ་ངས་ནམ་རྒྱུན་འདི་ཟེར་གྱི་ཡོད། Map of Emotion། རྣམ་རྟོག་གི་ས་བཀྲ། དཔེར་ན་ང་ཚོ་དེ་ནས་ཨེ་ནི་ལྡི་ལི་འགྲོ་དགོས་བྱུང་ན་ས་བཀྲ་མར་བལྟས་བྱས། སྔོན་ལ་དེ་ནས་མར་བྱས་ཨེ་ནི་ཀང་ར་སླེབས་ཀྱི་རེད། ད་དེ་ནས་འདུག་ཅིག་ཅིག་སླེབས་ཀྱི་རེད། ད་འདུག་ཅིག་ཅིག་སླེབས་ཀྱི་རེད་ཟེར་ནས་ཤེས་དགོས་རེད་པ། དེ་ནང་བཞིན་ཅིག་གི་Map of Mind། བསམ་བློའི་ས་བཀྲའི་བཟོ་འདྲ་ཅིག་ཡོད་པ་ཡིན་ན། ད་ཁོང་ཁྲོ་ཟེར་དུས་ཙ་ནས་དཔེར་ན་སྤུ་གུ་གཅིག་ལ་ཡ་སྐད་ཆ་དྲིས་པ་ཡིན་ན། སྤུ་གུ་འདི་ཨ་ནི་ཁོང་ཁྲོའི་ཨ་མ་ལགས་ཀྱིས་ཁོང་ཁྲོའི་ཞལ་རས་བསྟན་པའི་ཁ་ཐུག་ལ་ཁྱོད་དགའ་གི་འདུག་ཨ་མས་བྱམས་བརྩེའི་གདོང་བསྟན་པའི་ཁ་ཐུག་ལ་དགའ་གི་འདུག་སྤུ་གུ་སྐད་ཆ་དྲིས་ན། ཡོན་ཏན་ཡོད་པ་དང་མེད་པའི་སྐད་ཆ་གང་མ་རེད། རང་བཞིན་ཤེས་བསྡད་ཀྱི་རེད་པ། དེ་ལ་དཔེར་ན་ཁྱི་དང་ཞི་མི་ཚོ་ཡིན་ནའི་གདོང་ནག་པོ་འདུག་བསྟན་པ་ཡིན་ན་ཁོ་ཚོའི་ཏོག་ཙམ་ཞིག་གཞུག་གུ་དེ་མར་བབས་འགྲོ་གི་འདུག་ག་ཅིག་ཕར་བྱམས་པོ་བྱས་ནས་གདོང་བསྟན་པ་ཡིན་ན་གཞུག་གུ་རིལ་བྱས་བསྡད་ཀྱི་འདུག་ག་དུད་འགྲོས་དེ་འདྲ་ཤེས་ཀྱི་འདུག་ག་ད་མི་ད་ཨ་ཅང་ཅང་རེད་པ། ད་དེ་འདྲ་ཡིན་དུས་ཙ་ན་དཔེར་སྤུ་གུ་ཆུང་ཆུང་ལ་ཡ་དཔེར་དེ་ལུང་དྲངས་དེ་འདྲ་གི་ག་གེ་བཤད་དགོས་མ་རེད། ཁོ་ཉིན་རེ་ཉིན་རེ་ཁ་ཐུག་གི་ཉམས་མྱོང་ནང་ལོགས་ལ་ཡ། སློབ་ཕྲུག་ནང་ཚ་བའི་གད་མོ་གད་ཧ་ཧ་ཧུ་ཧུ་ཟེར་བསྡད། གཅིག་གིས་གཅིག་ལ་རྔན་པ་ར་ཡོད་ན་བགོ་བཤའ་རྒྱབ་བྱེད་མཁན་བྱུང་ན་སྤུ་གུ་དགའ་པོ་བྱེད་ཀྱི་རེད། སྤུ་གུ་གཅིག་གིས་གཅིག་ལ་རྦད་དེ་ཡིད་མ་ཆེས་པ་བྱས། ཅིག་ཕྲག་དོག་བྱས། འགྲན་སེམས་བྱས་འདུག་བསྡད་པ་ཡིན་ན་སྤུ་གུ་འདི་མ་སྐྱིད་པའི་ཚོར་བ་ཡོང་གི་ཡོད་བསྡད་པ་འདི་ཁོ་རང་ཉམས་མྱོང་ཐོག་ནས་ཁ་གྲག་ཡོང་གི་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་འགྲན་སེམས་ཟེར་ཡ་དེ་ག་འདྲས་སེ་ཡོང་གི་རེད། ཕྲག་དོག་ཟེར་ཡ་དེ་ག་འདྲས་སེ་ཡོང་གི་རེད། འོ་ད་དེ་ཡིད་དུ་མ་འདུག་ཨེ་ནི་Map of Mind། བློའི་འགྲོ་སྟངས་དེ་ཡིད་དེ་གི་ས་བཀྲའི་བཟོ་འདྲ་ཆ་ཚང་ཅིག་ཁོག་ལ་ཆུད་པ་ཡིན་ན་ཨེ་ནི་ཤེས་ཀྱི་རེད། དེ་ཡིད་དུ་མ་ཤེས་ན་སྙིང་རྗེ་ལབ་དུས་རྡོག་རྡོག་རུ་ཅིག་ཁོང་ཁྲོ་ལབ་དུས་རྡོག་རྡོག་རུ་ཅིག་ཨེ་ནི་ཁོ་འགྲེལ་བཤད་རྒྱག་མི་འདུག་ག་ཁག་པོ་འདུག་ག་བྱས་ཙང་ད་ངས་འདི་ང་ཚོ་ཚོགས་འདུ་དེ་འདྲ་ཚོགས་པའི་ཁ་ཐུག་ལ་ངས་འདི་བཤད་བསྡད་ཡོད། ད་ངས་འདི་གལ་ཆེན་པོ་རེད། ཤེས་པའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་ཚོའི་གྲས་དེ་གཅིག་ཕར་སློབ་གསོ་ག་ཚོད་ཕ་གིའི་སློབ་སྦྱོང་བྱས་ནས་ཤེས་པ་བྱུང་ན། ཨེ་ནི་སེམས་ཀྱི་དཀའ་ངལ་སྤྲད་མཁན་གྱི་རྟོག་པ་སྐྱེ་ཡོང་དུས་ཙ་ནས་དེ་ལ་གཉེན་པོ་ག་འདྲ་བསྟེན་དགོས་ཀྱི་ཡོད་མེད་དེ་ཤེས་པ་ཡིན་ན། ཏན་ཏན་ཅིག་ཁོང་ཁྲོ་རུ་ཅིག་ཟ་ཡོང་དུས་ཙ་ནས་སྨན་ཟས་ཅིག་ཆང་འཐུང་དེ་འདྲས་བསྡད་བསྡད་ཡ་མེད་པ་ཡིན། ཁོ་ད་ཁོང་ཁྲོ་ལངས་ཡོང་དུས་ཙ་ནས་ཁོང་ཁྲོའི་རྒྱུ་ག་རེ། ཁོང་ཁྲོའི་རྒྱུ་ཡིད་མི་བདེ་བ་ཡོང་གི་ཡོད་རེད། ཡིད་མི་བདེ་བ་ཡོང་ཡ་ག་འདྲ་རེད། ད་དེའི་རིགས་སྒང་འདུག་བསམ་བཏང་ནས་ཡོང་དུས་ཏན་ཏན་ཁོ་ག་སོག་རེད། ཕ་གི་ཐབས་ཤེས་བྱེད་སྟངས་འདི་ཤེས་ཀྱི་རེད་པ། ངས་འདི་བཤད་དེ་ཡོད་ས། འདི་འདྲ་ཡིན་དུས་ཁ་སང་ལབ་ཡག་གི་སེམས་ཁམས་རིག་པ་ཟེར་ཡ་འདི། ཤེས་བྱ་ཡོན་ཏན་གྱི་སྐད་ཆ་གཅིག་པོ་མ་རེད། སེམས་ཁམས་རིག་པ་འདི་གིས་མི་མི་ཚེ་སྐྱིད་པོ་ཅིག་བཟོ་ཡག་ཡིད་ལུས་མ་སྐྱིད་པ་འདི་ཡིད་ལུས་ལ་འབྲེལ་བསྡད་མཁན་གྱི་མ་སྐྱིད་པ་ཉུང་རུ་གཏོང་ཡག་དང་། ཡིད་ལུས་ལ་བརྟེན་བསྡད་པའི་བདེ་སྐྱིད་ཤུགས་ཆེ་རུ་གཏོང་ཡག་ཡིད་ལུས་བདེ་སྐྱིད་ཤུགས་ཆེ་རུ་ཕྱིན་ན་ལུས་པོའི་སྡུག་བསྔལ་ཟིལ་གྱིས་གནོན་ཐུབ་ཡག་ད་དེའི་དེ་དེའི་ཐོག་ནས་ཡོང་ཐུབ་ཀྱི་རེད་པ། དེ་ཆོས་དང་མ་འབྲེལ་བྱས། Secular, purely secular way. ད་སེ་ཁུ་ལར་ཟེར་དུས་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་སེ་ཁུ་ལར་ཟེར་ལབ་ན་ཧ་ལམ་ཅིག་ཆོས་ལ་མ་བརྩི་བའི་བཟོ་འདྲ། ཆོས་ལ་མ་གུས་པ་བྱེད་པའི་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་བ། ད་ཁ་ཤས་ཀྱིས་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ནང་ལོགས་ལ་སེ་ཁུ་ལར་ཟེར་ལབ་དུས་ཧ་ལམ་ཅིག་ཨེ་ཐི་ཨི་ཛིམ། ཆོས་མེད་དེ་ངས་ཆོས་ལ་ངོ་རྒོལ། དཀོན་མཆོག་ལ་ངོ་རྒོལ། དེ་འདྲའི་གི་གོ་བ་རུ་ཅིག་ཁ་ཤས་ལེན་གྱི་འདུག་བ། ད་དེ་རྒྱ་གར་གྱི་སེ་ཁུ་ལར་ཟེར་ཡག་གི་གོ་བ་དེ་རྒྱ་གར་གྱི་རྩ་ཁྲིམས་སེ་ཁུ་ལར་ལ་བརྟེན་ཏེ་ཡོད་ཟེར་ཡག་གི་རྒྱ་གར་རའི་གོ་བ་ལེན་ཡག་དེ་སེ་ཁུ་ལར་ཟེར་ལབ་དུས་ཆོས་ཚང་མ་ལོག་ལ་གུས་བརྩི་བྱེད་ཡག་ ཆོས་ཚང་མ་ལོག་ལ་གུས་བརྩི་བྱས་པ་ཙམ་དུ་མ་ཟད་པའི་ཆོས་ལ་དད་པ་མེད་མཁན་ཚོ་ལ་ཡིན་ནའི་ནོན་བི་ལི་ཝར་ལ་ཡིན་ནའི་གུས་བརྩི་བྱས། ད་དེ་དཔེ་རླབས་ཆེན་པོ་རེད་ཤག་ལོ་གཅིག་ཅིག་ང་དེ་ཨ་ཌ་ཝ་ནི་མཇལ་ཁ་དུས་དེ་བཀའ་མོལ་བྱུང་། ཨ་ནི་ཨ་ཌ་ཝ་ནི་གིས་འདི་གསུང་གི། ད་ལོ་3000་ཙམ་གོང་ནས་ཨ་ནི་མུ་སྟེགས་པ་འདི་ཅོག་རེད། སྐྱེ་བ་སྔ་ཕྱི་དང་ཅིག་ཆོས་དང་དེ་འདྲས་ཀྱི་ཁྱོན་ནས་ཁས་མ་ལེན་མཁན་ཅིག་གིས་མུ་སྟེགས་ཅར་ཝ་ཀ་ཟེར་ཡ་ཅིག་མུ་སྟེགས་རྒྱང་འཕེན་པ། ཅར་ཝ་ཀ་ཟེར། ཅར་ཝ་ཀའི་ལྟ་གྲུབ་ལ་ཡ་ཆོས་ལུགས་ཚང་མ་ལོག་གིས་དགག་པ་རྒྱག་གི་རེད། རེད་དེ། དགག་པ་བརྒྱབ་པ་གང་ཞིག་ལ་དེ་འདྲས་ཀྱི་ཨ་ནི་ཅར་ཝ་ཀའི་ལྟ་གྲུབ་འཛིན་མཁན་གྱི་མི་དེ་ལ་སེཇ་ཟེར་གྱི་རེད། བྱས་ནས་བ་མི་དེ་ལ་ཡ་གང་ལྟར་ག་ས་ཧིན་དི་ཚིག་ག་ས་ག་རི་ཤི། ཨོ། དེ་འདྲས་ཀྱི་ལྟ་གྲུབ་འཛིན་མཁན་དེ་ལ་རི་ཤི་ཟེར་གྱི་རེད། རི་ཤི་ཟེར་ཡ་དེ་སེཇ་ཟེར་གྱི་འདུག་ག་གང་ལྟར་གུས་ཞབས་བྱེད་ཀྱི་འདུག་ག་ལྟ་གྲུབ། ཆོས་མེད་སྨྲ་བ། ད་བར་ད་ག་ད་ག་ཚོད་རེད་བོད་སྐད་ད་ག་ད་དངོས་སུ་སྨྲ་བ་རེད་ཞུ་རེད། ད་སྔར་གྱི་ལོ་སྟོང་ཕྲག་གོང་གི་མུ་སྟེགས་རྒྱང་འཕེན་པ་ལ་ཡ་ད་ག་ད་གུས་ཞབས་བྱས་ནས་ཨེ་ནི་ལྟ་གྲུབ་ལ་རྩོད་པ་རྩོད་ཡ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཁོང་གིས་ང་དེ་གསུངས་པ་རེད། ཨ་ཌ་ཝ་ནི་གིས་ལོ་3000་གོང་ནས་ད་ག་ད་ཆོས་མེད་སྨྲ་བ་ལ་ཡ་ཨེ་ནི་གུས་ཞབས་བྱེད་ཀྱི་ཡོད་རེད། ད་དེ་རྒྱ་གར་གྱི་སེ་ཀུ་ལར་གྱི་ལྟ་སྟངས་དེ་འདྲ་ཅིག་རེད། ཨེ་ནི་ཆོས་ལུགས་ཚང་མ་ལོག་ལ་བརྩི་བཀུར་བྱེད་པ་དང་ཨ་ཅང་ཅང་། དེ་འདྲའི་གི་ལྟ་གྲུབ་བྱེད་པ་ཡིན་དུས་ཙང་ནས་རྒྱ་གར་ལ་ཡ་ཆོས་ལུགས་མང་པོ་ད་དེའི་དེ་གང་ལྟར་ཅིག་གཅིག་གིས་གཅིག་ལ་ད་གུས་བརྩི་ཆ་ཚང་ཡིན་མིན་གང་ཡིན་ནས་མེད་ནས་གང་ལྟར་ཅིག་གི་འཆམ་པོ་བྱས་བསྡད་བསྡད་ཡ་ཅིག་རྒྱ་གར་ལ་ཡོང་བསྡད་ཡོད་རེད་བ། ད་ལུང་པ་གཞན་དག་ལ་དེ་ཁག་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་སེ་ཀུ་ལར་ཐོག་ནས་ཨ་ནི་སློབ་སྦྱོང་སྤྲད་ཐུབ་ཡ་ཅིག་གཞི་མ་བཞག་ས་དེ་མིའི་ལྷན་སྐྱེས་དེ་ཨ་ནི་བྱམས་བརྩེའི་རང་བཞིན་ཡིན་པ། ད་ལྟ་གསལ་ཤོས་གཅིག་དེ་སེམས་ལ་བྱམས་བརྩེ་ཡོད་ན་ལུས་ལ་བདེ་པོ་ཡོང་ཡ། སེམས་ལ་ཞེ་སྡང་ཡང་ཡང་བྱུང་ན་ལུས་མི་བདེ་བ་ཆགས་ཀྱི་ཡོད་པ་ད་གས་གསལ་པོ་ཤར་བ་ཤེས་སོང་ཨ། ཨ་ནི་མི་སྐྱེ་བའི་ཁ་ཐུག་གི་གནས་སྟངས་འོ་ད་འདི་རེད་འདུག་ཟེར་ནས་རྒྱུ་མཚན་ལ་བཀོད་བྱས། བདེ་སྐྱིད་ལྡན་པའི་སྤྱི་ཚོགས་ཅིག་དགོས་ན། གཙོ་བོ་ནང་གི་ཞི་བདེ་དགོས་རེད། ནང་གི་ཞི་བདེའི་རྩ་བ་བྱམས་བརྩེ་རེད། འོ་ད་འདུག་ཟེར་ནས་སློབ་གསོ་སྤྲད་ཐུབ་ཡ་ཅིག་འདུག་ག་ད་འདུག་ཟེར་ན་ལས་ཀ་བྱེད་དགོས་རེད། ཨ་མི་རི་ཀའི་ནང་ལོགས་ལ་དེ་ལས་ཀ་རུ་དེ་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག་ད་ཡུ་རོབ་ལ་ད་ག་ནང་བཞིན་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག་ཉི་ཧོང་ལ་དོ་སྣང་ཅིག་སླེབས་ཡོང་གི་ཡོད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས། ད་དེ་འདྲའི་གི་ལས་ཀ་དེ་ནང་ལོགས་ལ་ང་ཚོ་བོད་པ་ཚོས་གོ་སྐབས་ཡོད་རེད། ད་ང་ཚོས་ད་འདི་ནང་ལ་ཅིག་ཞབས་འདེགས་ཆེན་པོ་ཅིག་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། ནང་ཆོས་སྤེལ་ཡག་སྐད་ཆ་མིན་པ་བྱས། ནང་ཆོས་ཡག་ཤོས་ཟེར་སྐད་ཆ་དེ་མིན་པ་བྱས། ནང་ཆོས་ནས་བཤད་བཞག་པའི་སེམས་ཁམས་རིག་པ། ད་ག་ནང་བཞིན་གྱི་ཅིག་ཨ་ནི་བཟོད་པ་སྒོམ་སྟངས། ཅིག་སྙིང་རྗེ་གོང་འཕེལ་གཏོང་སྟངས། འོ་ད་ནང་པའི་གཞུང་ནས་གསུངས་བཞག་པ་དེའི་དེ་ཚུར་བླངས་བྱས་སེ་ཀུ་ལར་གྱི་འགྲོ་སྟངས་ཀྱི་ཐོག་ནས་འཛམ་བུ་གླིང་གི་མི་ཐེར་འབུམ་7་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་གོ་སྐབས་ཅིག་ཏན་ཏན་ཡོད་པའི་བཟོ་ཞིག་འདུག་ཆ་རྐྱེན་ཅིག་ཡོད་པའི་བཟོ་ཞིག་འདུག་འོ་ད་འདི་ཁྱེད་རང་ཚོ་སེམས་ལ་ཅིག་ངེས་པ་བྱས་ཤེས་སོང་ཨ། སོང་ད་དེ་ང་ཚོ་བོད་པ་གཅིག་པོ་སྐད་ཤེས་དགོས་མ་རེད། ཨེ་ཤི་ཡ་གཅིག་པོ་སྐད་ཤེས་དགོས་མ་རེད། འཛམ་བུ་གླིང་ཡོངས་རྫོགས་དེ་ཁ་སང་གི་ལབ་ནང་བཞིན་ཅིག་འདི་འདྲས་ཀྱི་ཅིག་གི་བྱེད་ཡག་གི་ཐབས་ཤེས་ཅིག་ད་ཡོད་སྲིད་པ་ཡིན་ན་དེ་ང་ཚོ་འབད་རྩོལ་བྱེད་དགོས་རེད་བ། རེད་བ་ཡ། སེམས་ཅན་སངས་རྒྱས་པ་ཤོག་ཟེར་ནས་སྨོན་ལམ་རྒྱབ་བསྡད་པ་གཅིག་པོ་མིན་པ་བྱས། ཅིག་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཅིག་ང་ཚོ་འབད་རྩོལ་བྱེད་དགོས་རེད་བ། བྱེད་འོས་པ་རེད་བ། འགྲུབ་མ་འགྲུབ་གནས་ཚུལ་ཁག་ཁག་རེད། འགྲུབ་ན་ཨང་ཀི་དང་པོ་རེད། གལ་སྲིད་མ་འགྲུབ་ནའི་འགྱོད་པ་མི་འདུག་ག་རེད་མ་རེད། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བོད་པས་ཏན་ཏན་དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་བོད་པ་རང་ཉིད་འཇོན་དྲགས་པ་ཟེར་གྱི་མ་རེད་དེ། ང་ཚོ་མེས་པོ་ཚོས་ཅིག་གི་ད་ཕ་གིར་བསྒྲུབས་བཞག་པའི་གང་ལྟར་དཔལ་ནཱ་ལེནྡྲའི་མཁས་པ་ཚོས་ཅིག་གི་གང་ལྟར་བའི་ཤེས་བྱ་ཀུན་ལ་མཁས་པའི་རྣམ་དཔྱོད་ཅིག་ང་ཚོ་ལ་ཡང་སྤྲད་བཞག་རེད། ད་འདི་གི་ཐོག་ནས་འཛམ་བུ་གླིང་གི་འགྲོ་བ་མི་ཡོངས་རྫོགས་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་འདི་བསམ་བློ་བཏང་དགོས་རེད། འོ་ད་འདི་གཅིག་བྱས། ད་དེ་ནས་ད་ནང་ཆོས་ངོ་སྤྲོད་རང་ཡིན། ད་དེ་ནས་མར་བྱས་ནས། བྱས་ཙང་ཀ་བ་ད་ནང་ཆོས་ནས་ང་ད་ག་རང་དྲན་གི་འདི་བཤད་བསྡད་ཀྱི་ཡོད། སངས་རྒྱས་བཅོམ་ལྡན་འདས་ད་ལྟ་ཕེབས་ཡོད་ན། ད་ལྟ་ཕེབས་པ་ཡིན་ན། སེ་ཀུ་ལར་ཨེ་ཐིག་ ཏན་ཏན་གསུང་གི་རེད། བཅོམ་ལྡན་འདས་ཀྱིས་བདག་མེད་པའི་ལྟ་བ་དེ་སངས་རྒྱས་པའི་ལྟ་གྲུབ་རྩ་བ་ཞིག་རེད་དེ། ཡིན་ནའི་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་གྱི་གདུལ་བྱ་འགའ་ཞིག་ལ་ཨེ་ནི་ཁོ་རའི་ཁམས་དང་མོས་པ་དང་འཚམས་པ་བྱས་ནས་ཕུང་པོ་ལྔ་ནས་ཁུར་རོ། ཁུར་ཁུར་བ་པོ་ནས་གང་ཟག་གོ་ཟེར་ནས། ཕུང་པོ་འདི་ཁུར་པོ་བྱས། ཁུར་པོ་འདི་ཁུར་མཁན་གྱི་གང་ཟག་ཟུར་དུ་ཡོད་པ་འདྲ་པོ་གསུང་གི་འདུག་བ། དེ་བདག་མེད་པའི་ལྟ་བ་དང་དཔེ་རྩ་བ་ནས་འགལ་རེད་བ། ད་དེ་ཕ་གི་དངོས་ཡོད་གནས་ཚུལ་ལ་ཡང་བདག་མེད་པ་གསུངས་ན་དེ་ཡང་ང་ལོ་རྒྱུས་བཤད་ཡ་ཡོད། ཨ་ནི་ཕལ་ཆེར་1970ནང་དེ་བ་རེད། རྒྱ་གར་གྲོགས་པོ་ཅིག་གཞུག་གུ་རང་ཁོ་རང་མི་འདིར་ད་ཡུ་ནི་ཝར་སི་ཊི་ཅིག་བི་ཧར་ནང་གི་ཡུ་ནི་ཝར་སི་ཊི་ཅིག་གི་པྲོ་ཕེ་སར་རེད། ཤེས་ཡོན་ཅན་རེད། གཞུག་གུ་མི་ཁོ་རང་ནང་ཆོས་ལ་ཞེ་དྲག་དགའ་པོ་བྱས། ཨ་ནི་ངའི་རྩ་ནས་ཨ་ནི་དགེ་ཚུལ་སློང་སྒྲུབ་བྱས་བྱས་པ་རེད། བྱས་ནས་ཉི་མ་གཅིག་ཁོང་ལ་ཡང་ང་གཉིས་སྐད་ཆ་བྱུང་། ངས་བདག་མེད་པ་ཟེར་ཡ་དེ་ཅིག་བཤད་པ་ཡིན། བཤད་པས་ན་ཁོང་འདར་བྱས། ཨ་ནི་ཕུང་པོ་ཁུར་མཁན་གྱི་གང་ཟག་ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་ཅིག་མེད་ན། ད་ཁ་སྐད་མི་འདུག་ག་གཞི་བཞག་ས་ཁ་སྐད་མི་འདུག་ག་ཟེར་ཁོང་འདར་གྱི། བྱས་ཙང་ཀ་ཡ་ཁོ་རང་ད་དེ་བདག་མེད་པ་ཟེར་ཡ་དེ་དཔེ་རྩ་བ་ནས་མེད་ཟེར་གོ་མ་རེད་ད། ད་དཔེར་ན་སྒོར་མོ་གཅིག་ནང་བཞིན་རེད། སྒོར་མོ་གཅིག་གི་ངོས་གཅིག་ལ་རི་མོ་རུ་གཅིག་ཡོད་རེད། ངོས་གཅིག་ལ་རི་མོ་རུ་གཅིག་ཡོད་དེའི་བཟོ་འདྲ་ཅིག་རེད། ཕྱོགས་གཅིག་ནས་བལྟས་ན། ཁོ་ཕ་གི་ཚུགས་ཐུབ་པའི་བདག་མེད་དེ་ངས་ཕུང་པོ་ལས་དོན་གཞན་པའི་བདག་མེད་དེ་བ། མེད་ས་དེ་བདག་ཁོ་རའི་སྒང་བསམ་བཏང་དགོས་རེད། བྱས་པ་དེ་འདྲ་སྐད་ཆ་བྱུང་། བྱས་ཙང་བ་དེ་འདྲ་རེད། ས་བཅོམ་ལྡན་འདས་ཀྱིས་འདི་དགོངས་པ་བཞེས་དགོས་རེད་བ། བདག་མེད་ཟེར་ནས་ཁ་ཐུག་ལ་གསུངས་བཞག་པ་ཡིན་ན་དཔེ་འགྲོ་བ་ནས། ད་ནང་པའི་གྲུབ་མཐའི་ནང་ལ་ཆ་བཞག་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་གསུངས་བཞག་མཁན་གྱི་ལྟ་བ་དེ་ཆད་ལྟ་རེད་ཟེར་ནས་ནང་པའི་ནང་ལ་ཡིན་ནའི་ད་མང་པོ་ཐོན་ཡོང་གི་འདུག་བ། མདོར་ན་དབུ་མ་པའི་ནང་ལ་ཡིན་ནའི་ཐ་སྙད་དུ་རང་མཚན་བཀག་ན་ཨེ་ནི་གཏན་མེད་འགྲོ་བསྡད་ཀྱི་འདུག་ཟེར་ནས་ཐལ་འགྱུར་བས་གསུངས། ད་ཐལ་འགྱུར་ཟེར་ནས་མི་འདུག་རང་བཞིན་མེད་པར་སྨྲ་བའི་དབུ་མ་པ་ལ་ཡ་དེ་ཆད་ལྟ་བ་ལ་བརྩི་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་དེ་རིང་ཁ་སང་ཕེབས་པ་ཡིན་ན་ད་སེ་ཁུ་ལར་ཨེ་ཐིག་དེ་ཏན་ཏན་གསུང་གི་རེད། ཨེ་ནི་གཉིས་ནས་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་སེ་ཁུ་ལར་ཨེ་ཐིག་གི་རྒྱུ་ཆ་མ་རྩ་འབོར་ཆེན་པོ་བཞག་ཡོད་རེད། ཡག་པོ་འདུག་ག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་བསམ་གྱིས་མི་ཁྱབ་པ་རེད། དངོས་གནས་མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་དེ་འདྲ་གི་རྒྱུ་ཆ་མེད་པ། ད་དཀོན་མཆོག་ལ་གསོལ་བ་བཏབ་ནས། འཇིག་རྟེན་བཀོད་པ་པོའི་དཀོན་མཆོག་རང་ལ་གསོལ་བ་བཏབ་ནས་ད་བྱམས་བརྩེ་གོང་འཕེལ་གཏོང་གི་ཡོད་རེད། ཨེ་ནི་དེ་མ་གཏོགས་ད་དེ་ཡིད་ཆེས་ཀྱི་དད་པའི་སྒང་འགྲོ་བསྡད་ཀྱི་འདུག་བ། རྒྱུ་མཚན་ཞིག་བཀོད་ཡ་གང་མི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཨ་ནི། ཡང་དེ་ངས་མི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ལ་མ་གུས་པ་བྱས་པ་མ་རེད་ད། དེ་མི་ཁམས་དང་མོས་པ་སྣ་ཚོགས་རེད། དེ་འདྲ་ཡིན་དུས་ཙང་ནི་ཕན་གྱི་ཡོད་རེད། ངེས་པར་དུ་ད་དེ་ང་ཚོ་ཕ་གི་དེ་ག་སོགས་རེད་པས་གུས་པ་བྱེད་ཡ་ཅིག་རེད། གཞན་འགལ་འདུ་བཞག་ཡོད་རེད། ད་དངོས་གནས་གཅིག་གིས་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཡེ་ཤུའི་ཆོས་པ་བསམ་པ་རྣམ་དག་དེ་ཚོ་གྲས་དེ་སྐབས་རེ་དེ་འདྲ་གསུང་གི་འདུག་བ། ད་དཀོན་མཆོག་པའི་སྙིང་རྗེའི་བདག་ཉིད་ཞེ་པོ་ཅིག་རེད། བརྩེ་བའི་བདག་ཉིད། ད་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་ད་པའི་ཅིག་གི་མི་སྡིག་པ་བསགས་མཁན་དེ་ཚོའི་གྲས་དཀོན་མཆོག་གིས་གཟིགས་པའི་ཁ་ཐུག་ལ་དཀོན་མཆོག་སྤྱན་ཆབ་གནང་གི་ཡོད་རེད། སྤྱན་ཆབ་གནང་དགོས་གལ་མི་འདུག་དང་པོ་ནས་མ་བཟོས་བཞག་འགྲིག་རེད། དཀོན་མཆོག་གིས་བསྐོས་པ་རེད་བ་ད། བྱས་ཙང་ཀ་ཡང་ང་གྲོགས་པོ་གཅིག་ཡོད། རྒྱ་གར་གྲོགས་པོ་གཅིག་ཁོ་རང་དད་པ་ཞེ་དྲག་ཡོད་རེད། དངོས་གནས་དྲང་གནས་ཀྱི་དཔེ་ཆོས་དད་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཉི་མ་གཅིག་ཁོང་ང་ལ་འདི་སྐད་ཆ་དྲིས་པ་རེད། ཨ་ནི། འཇིག་རྟེན་སྣོད་བཅུད་ཡོངས་རྫོགས་ལོ་དཀོན་མཆོག་གིས་བསྐོས་པ་རེད། ཨ་ནི་དཀོན་མཆོག་བརྩེ་བའི་བདག་ཉིད་དེ་འདྲ་ཅིག་རེད། ཨ་ནི་དཀོན་མཆོག་གིས་བསྐོས་པའི་མིའི་ནང་ལ་མི་སྡུག་ཅག་པའི་སྡིག་པ་གསོག་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ཨ་ནི་འདི་ག་རེ་བྱས་ནས་བྱུང་བ་རེད་ཟེར། ཨ་ནི་འདི་ལན་རྒྱག་ས་གང་མི་འདུག་ཨ་ནི་ངས་ཕྱེད་ཀ་རྩེད་མོ་ཡིན། ཕྱེད་ཀ་དེ་མ་གཏོགས་ལན་རྒྱག་ས་གང་མི་འདུག་ད་ངས་ལ་དཀོན་མཆོག་གིས་ཡག་བྱས་ན་ལྷ་ཡུལ་དག་ཞིང་། མང་བྱས་ན་དམྱལ་བ་ཟེར་བྱས་དཀོན་མཆོག་གིས་བསྐོས་ཚར་རེད། དཀོན་མཆོག་གིས་བཟོས་ཚར་རེད། ད་དཀོན་མཆོག་གིས་དམྱལ་བ་བཟོས་ཚར་ཡིན་དུས་ཙང་ནས་དེ་འགྲོ་མཁན་ཅིག་མ་བྱུང་ན་དམྱལ་བ་བཟོས་པའི་དགོས་པ་ཟེར་མི་འདུག་ག་ད། རེད་བ། བྱས་ཙང་ཀ་དཀོན་མཆོག་གིས་དམྱལ་བ་ཅིག་བཟོས་ཚར་ཡིན་དུས་ཙང་ནས་ད་དམྱལ་བ་འགྲོ་མཁན་གྱི་མི་ཅིག་དགོས་རེད་བ། ངས་འདི་ལབ་ཡིན། ཁོང་གིས་ཟེར་གྱི་མི་འདུག་ད་སངས་རྒྱས་པའི་གཞུང་གི་ད་དཔེར་ན་ཚད་མ་རྣམ་འགྲེལ་གྱི་གཞུང་དེ་ཚོའི་ནང་ལོགས་ལ་ཡ་ཨེ་ནི་སྤྱོད་འཇུག་ནང་ལ་ཡོད་རེད། ཨེ་ནི་འཇིག་རྟེན་དབང་ཕྱུག་གིས་བྱས་པ་རེད། འཇིག་རྟེན་བཀོད་པ་པོས་བྱས་པ་རེད་ཟེར་ཚུལ་ནི་ད་དེ་ལ་ཡང་འགལ་འདུ་མང་པོ་བསྒྲིགས་ཡོང་གི་འདུག་ག་སངས་རྒྱས་པའི་གཞུང་གིས་ད་འདུག་སེ་བྱེད་ཀྱི་ཡོད་རེད་བ། ཚང་མ་དེ་འདྲ་ཡིན་དུས་ཙང་ནས་གང་ལྟར། སངས་རྒྱས་པའི་གཞུང་། ཡང་ངས་དེ་སངས་རྒྱས་པའི་ཆོས་དེ་ཡག་ཤོས་རེད་ཟེར་ངས་ནམ་ཡང་ཟེར་གྱི་མེད་ད། ཡག་ཉེས་ཟེར་ཡ་དེ། གང་ཟག་བྱེ་བྲག་པ་གཅིག་ལ་ལྟོས་ནས་གང་ཟག་བྱེ་བྲག་པ་དེ་ལ་ཨེ་ནི་སངས་རྒྱས་པའི་ཆོས་དེ་ཡག་ཤོས་རེད་ཟེར་ལབ་པ་མ་གཏོགས་སྤྱི་ཡོངས་ཀྱི་ཐོག་ནས་སངས་རྒྱས་ཀྱི་ཆོས་ཡག་ཤོས་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། མ་རན་པ་གཅིག་ལ་སངས་རྒྱས་པའི་ཆོས་དེ་ཕན་གྱི་མ་རེད་པ། ཙང་གང་ཟག་དེ་ལ་ལྟོས་ནས་སངས་རྒྱས་པའི་ཆོས་དེ་ཡག་ཤོས་ཆགས་མེད་པ། ཡིན་ན་ཡང་ལྟ་གྲུབ་ཀྱི་ཐོག་ནས་བཤད་ན་སངས་རྒྱས་པའི་ཆོས་དེ་ལྟ་གྲུབ་ཕྱུག་ཤོས་རེད་ཟེར་ཟེར་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས། གང་ལྟར་ངས་ཡང་ད་ཟེར་བསྡད་ཡ་དེ་ཡང་ཅིག་སངས་རྒྱས་པའི་ཆོས་དེ་ཡག་ཤོས་རེད། ཆོས་ལུགས་གཞན་དག་དེ་སྐྱོན་ཡོད་རེད་ཅེས་ཟེར་གྱི་མེད་ད། དེ་ཁམས་དང་མོས་པ་སོ་སོ་སོར་བསྟུན་ནས་ནི་ཕན་གྱི་ཡོད་རེད། དེ་ང་ཚོ་གུས་ཞབས་བྱ་བ་རེད། ད་སངས་རྒྱས་པའི་ཆོས་པ་རང་གི་ཐོག་ལ་འདུག་ཟེར་བསམ་བློ་བཏང་པ་ཡིན་ན་ད་དེ་འགལ་འདུ་འདུག་བ། དེ་ཚོ་བྲལ་ཏེ། གོ་སོང་ངས། ཤེས་སོང་ང་། ཨོ་དེ་འདྲ་རེད། ད་འོ་དེ་ལྟ་བུའི་སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་སྤྱི་ལ་ཡིན་ནའི་ད་ངས་ལ་སེམས་ཅན་ཐམས་ཅད་ཟེར་ང་ཚོ་སྨོན་ལམ་རྒྱག་དགོས་རེད་དེ། ད་ངས་ལ་འདི་ད་ཡག་པོ་ཞིག་རེད། ཡིན་ནའི་ཁ་ཡོད་ལག་ཡོད་བྱེད་ཡག་གང་ཡང་ཡོད་མ་རེད། སེམས་ཅན་ཐམས་ཅད་ཕར་ཞོག་འཛམ་བུ་གླིང་འདི་སྒང་གི་དུད་འགྲོ་འདིའི་དེ་ལ་ང་ཚོ་བྱེད་ཡག་ག་གེ་ཡོད་མ་རེད། ད་ད་གིན་ཡང་ད་རང་གི་དྲི་བ་འདི་སུ་རེད་ཅིག་དྲི་བ་འདི། འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་ཏོག་ཙམ་ཤུགས་ཆེ་རུ་ཞིག་བཏང་ཐུབ་ན། ཨེ་ནི་རིམ་པས་རིམ་པས་ཀྱི་སེམས་ཅན་སྲོག་ཆགས་ད་ཁྱོན་ནས་པའི་ཐེར་འབུམ་མང་པོ་ད་བསད་བཞག་ཅིག་དེ་ཏོག་ཙམ་ཉུང་འགྲོ་ཡ། ད་དེ་རིང་ཁ་སང་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་དཀར་ཟས་ལ་དོ་སྣང་བྱེད་ཡ་དེ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ད་དེ་ཚོའི་གྲས་དེ། རིགས་གཅིག་གིས་ད་གཟུགས་པོའི་འཕྲོད་བསྟེན་གྱི་ཐོག་ནས་བཤད་ཀྱི་ཡོད་རེད་དེ། རིགས་གཅིག་གིས་ད་སྙིང་རྗེ་རང་གི་ཐོག་ནས་བཤད་བསྡད་ཀྱི་འདུག་ག། ད་ང་ཚོ་ཤེས་ཡོན་གྱི་རིམ་པའི་ནང་ནས་ཨ་ནི་བྱམས་བརྩེ་གོང་མཐོར་སྤེལ་ཐུབ་པ་ཅིག་བྱུང་ན། རིམ་པས་རིམ་པས་ཀྱི་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཅིག་བཟོ་ཐུབ་ན། སེམས་ཅན་གང་ལྟར་ད་ཅིག་བིཕ་ཕཱམ་ཟེར་རོ། ཨ་ནི་པོལ་ཊི་རི་ཟེར་བཟོ་རོ། ད་དེ་ཚོའི་གྲས་དེ་ད་རིམ་པས་རིམ་པས་ཀྱི་ཏན་ཏན་ཉུང་རུ་འགྲོ་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། གང་ལྟར་ད་ང་ཚོ་དཀའ་ངལ་མི་རེ་ངོ་རེ་མིས་བཟོས་པའི་དཀའ་ངལ་འདི་ཡི་འདི་སྤྱི་ཡོངས་ཀྱི་ཐོག་ནས་རྒྱ་ཆེ་ས་ཅིག་གི་ཐོག་ནས་མིའི་བསམ་བློ་ལ་འགུལ་སྐྱོད་བཏང་ཐུབ་པ་ཅིག་འདུག་ཡ་འདུག་མི་འདུག་ག། དེ་འདྲ་ཅིག་འགུལ་སྐྱོད་བཏང་ཐུབ་ཡ་ཅིག་གི་གོ་སྐབས་ཅིག་ཡོད་པ་ཡིན་ན། འདི་ང་ཚོས་ཤུགས་བརྒྱབ་ན་མིས་བཟོས་པའི་དཀའ་ངལ་མང་པོ་ཅིག་རང་བཞིན་གྱིས་ཉུང་འགྲོ་བསྡད་ཡ་ཅིག། དེ་མ་གཏོགས་པ་ཅིག་གིས་དཀའ་ངལ་མང་པོ་ཞིག་མཐོང་བསྡད་ཡ་འདི་ཁ་ཐུག་ཁ་ཐུག་ཁ་ཐུག་ལ་དཀའ་ངལ་དེ་སེལ་ཐུབ་ཡ་ཞེ་དྲག་ཁག་པོ་རེད་ཤག། རེད་པ། ཁ་སང་ཞུ་ཡ་དེ་རེད། ད་སེམས་ལ་སྐྱོ་ཤས་བསྡད་རྒྱུ་རེད་མ་གཏོགས་ཆ་ག་གི་མི་འདུག་པ། ད་སེམས་སྐྱོ་ནས་བསྡད་པས། ཞུམ་ནས་བསྡད་པས་ཕོངས་པ་ལས་གྲོལ་གི་མ་རེད། དེ་འདྲ་ཡིན་དུས་ད་ཞུམ་པ་མེད་པ་བྱས་བྱས་ད་དེ་སེལ་ཐུབ་ཡག་གི་ཐབས་ཤེས་ག་རེ་འདུག་ག། དཔེར་ན་ལོ་100འི་གོང་དང་ད་ལྟ་བརྩིས་ན་སྤྱིར་བཏང་ཤེས་ཡོན་གྱི་ཐོག་ནས་བརྩིས་པ་ཡིན་ན་ད་ཧ་ལས་པའི་ཡར་རྒྱས་ཕྱིན་པ་རེད། རྒྱ་གར་རང་ནས་ཆ་བཞག་ནས་རྒྱ་གར་རང་བཙན་རང་ནས་ད་ཤེས་ཡོན་ཞེ་པོ་ཅིག་ད་ཡར་རྒྱས་ཕྱིན་པ་རེད་པ། ཡིག་རྨོངས་ཞེ་པོ་ཉུང་རུ་ཕྱིན་པ་རེད་པ། རྒྱ་ནག་ལ་ཆ་བཞག་ནས་དེ་དེ་བཞིན་ཤེས་ཡོན་གྱི་ཐོག་ལ་ད་ཤེས་ཡོན་འདི་ཅིག་མིག་ཡ་གཅིག་དང་ཨམ་ཅོག་ཡ་གཅིག་བཟོ་འདྲ་ཅིག་གི་ད་ཕྱོགས་སུ་ལྷུང་བསྡད་པ་ཅིག་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ཐོག་ནས་ཡིག་རྨོངས་སེལ་ཡ་དེ་ད་ཧ་ལས་པ་རེད་འདུག་ག། ས་དེ་འདྲ་ཡིན་དུས་ང་ད་ཤེས་ཡོན་ཡར་རྒྱས་མིས་འབད་རྩོལ་བྱས་ནས་ཤེས་ཡོན་ཡར་རྒྱས་ཕྱིན་པ་རེད་པ། སྨོན་ལམ་བརྒྱབ་ནས་ཤེས་ཡོན་ཡར་རྒྱས་ཕྱིན་མེད་པ། ས་དེ་འདྲ་ཡིན་དུས་ང་རང་ཚོས་འབད་རྩོལ་བྱས་ན། བྱམས་བརྩེའི་ཤེས་ཡོན་དེ་ཡར་རྒྱས་ཏན་ཏན་བཏང་ཐུབ་ཡག་ཅིག་རེད། ད་གལ་ཆེ་ཤོས་བཅོམ་ལྡན་འདས་ཀྱི་གསུང་གི། ཡེ་ཤུའི་སྟོན་པའི་གསུང་གི་ཟེར་ཡ་དེ་མིན་པ་བྱས། ད་དངོས་སུ་ད་བརྟག་དཔྱད་བྱས་ཚོད་ལྟ་བྱས་ནས་གྲུབ་འབྲས་ཐོན་བསྡད་པ་ད་འདི་ང་ཚོ་རྒྱུ་མཚན་ལ་བཀོད་ནས་ད་འདི་ཨ་ནི་ཡར་རྒྱས་གཏོང་ཡག་གི་སློབ་སྦྱོང་གི་ཐོག་ནས་ཡར་རྒྱས་གཏོང་ཐུབ་ཡག་གི་གོ་སྐབས་ཅིག་ཏན་ཏན་ཡོད་རེད། འོ་ད་འདི་གཅིག་ལབ་སྙིང་འདོད་སོང་། ད་འདི་འདྲ་བྱེད་ཐུབ་ན། སྤྱིར་སངས་རྒྱས་པའི་ཆོས། ཡང་སྒོས་དཔལ་ནཱ་ལེནྡྲའི་ད་མཁས་པའི་དབང་པོ་ཚོས་མཛད་བཞག་པའི་ད་ལྟ་གྲུབ་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་ཏན་ཏན་གོ་སྐབས་ཅིག་ཡོད་པའི་བཟོ་འདྲ་ཞིག་འདུག། ད་དེ་ལྟ་བུའི་སངས་རྒྱས་པའི་ཆོས་ལ་ཡ། ཨ་ནི། པཱ་ལི་གི་ཆོས་བརྒྱུད་ཅིག་དང་ལེགས་སྦྱར་གྱི་ཆོས་བརྒྱུད་ཅིག་གི་ཆོས་བརྒྱུད་གཉིས་བྱས། པཱ་ལི་གི་ཆོས་བརྒྱུད་དང་ལེགས་སྦྱར་ཆོས་བརྒྱུད་གཉིས་ཆར་ལོ། ཕྱི་འདུལ་བའི་ཉམས་ལེན་འདི་ཡིན་ཏེ། ཧ་ལམ་གཅིག་པ་རེད། ཕྲན་བུ་ཕྲན་བུ་ད་རྒྱས་བསྡུས་དབྱེ་བ་ཡོད་རེད་མ་གཏོགས་གཞན་གཅིག་པ་རེད་ཤག། ད་འབར་མའི་ཅིག་དགེ་སློང་དེ་འདྲ་ང་མཇལ་མྱོང་། ད་ག་ནང་བཞིན་གྱི་དེ་ཐའི་ལེན་དགེ་སློང་། ཨ་ནི་ཤྲི་ལང་ཀའི་དགེ་སློང་ལ་སོགས་པ་དེ་འདྲས་ཀྱི་ད། འཕགས་པ་གནས་བརྟན་པའི་སྡེ་པའི་ཨ་ནི་ལུགས་ཀྱི་དགེ་སློང་དེ་འདྲས་མང་པོ་མཇལ་མྱོང་ལ། དངོས་གནས་དྲང་གནས་པའི་ངོ་ཡིད་འཕྲོག་ཡག་རེད། དད་པའི་སྤུ་ལོང་གཡོ་ཡག་རེད། ཞེ་པོ་ཡག་པོ་འདུག། ད་དེ་ནས་མར་ ཅིག་གིས་ད་མངོན་པའི་སྡེ་སྣོད་བརྩིས་པ་ཡིན་ནའི་ད་འདི་འདྲ་ཡིན་དུས་འདུལ་བའི་སྡེ་སྣོད་དེ་ཡིན་ནའི་ཕལ་ཆེར་ད་ཕལ་ཆེར་གཅིག་པ་རེད། ད་འདི་ནས་མངོན་པའི་སྡེ་སྣོད་དེ་ཕལ་ཆེར་གཅིག་པ་རེད། ཅིག་གིས་ད་བསམ་གཟུགས་བསམ་གཏན་གཟུགས་མེད་ཅིག་དེ་ཚོའི་ད་ཉམས་ལེན་བྱེད་སྟངས་ཞི་གནས་དང་ལྷག་མཐོང་སྤྱི་ཡོངས་ཀྱི་ཉམས་ལེན་བྱ་དེ་ཚོའི་གྲས་དེ་ཕལ་ཆེར་གཅིག་པ་རེད། ད་བདེན་པ་བཞི། མི་རྟག་སོགས་16། དེ་དང་འབྲེལ་ནས་ད་ལྷག་མཐོང་སྒོམ་ཡོང་དུས་ཙང་ནས་གཙོ་བོ་ད་ལྷག་མཐོང་ཞི་གནས་ཞི་ལྷག་སྒོམ་ཡོང་དུས་ཙང་ནས་ཨ་ནི་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི་ལ་སོགས་པའི་བྱང་ཕྱོགས་སོ་བདུན་གྱི་ཉམས་ལེན་བྱ་དེ་ཐུན་མོང་རེད། ཁ་ས་ལ་ཡ་དེ་རེད། ཞིབ་ཚགས་ལོས་དང་རིགས་པའི་ཐོག་ནས་སྒྲུབ་ཡ་དེ་ད་ལེགས་སྦྱར་གཞུང་དེ་ཞེ་དྲག་ཟབ་པ་མ་གཏོགས་གཞན་གཅིག་པ་རེད། ད་མངོན་པའི་སྡེ་སྣོད་ལ་མངོན་པ་གོང་མ་དང་མངོན་པ་འོག་མ་ཟེར་ཡ་ཅིག་ནམ་རྒྱུན་ང་ཚོ་ཡང་མཛོད་ལ་མངོན་པ་འོག་མ་བརྩི་ཡ་ཅིག་དང་ཀུན་བཏུས་ལ་མངོན་པ་གོང་མ་བརྩི་ཡ་ཅིག་ཡོད་རེད་པ། ད་འདི་མིན་པ་བྱས། ད་ཐེག་ཆེན་གྱི་ཤེར་ཕྱིན་གྱི་མདོ་ལྟ་བུ་ཨེ་ནི་མངོན་པ་གོང་མ། དོན་དམ་པའི་མངོན་པ་ཟེར་གྱི་འདུག་ག། ད་དེ་ལ་ལྟོས་པའི་མངོན་པ་འོག་མ་བྱས་ཡིན། ད་མངོན་པའི་སྡེ་སྣོད་ལ་ཁྱད་པར་ཆེན་པོ་ཡོང་གི་འདུག་ག། ལེགས་སྦྱར་གྱི་ཆོས་བརྒྱུད་དེ་ད་ཞེ་པོ་ཅིག་སྟོང་ཉིད་ཀྱི་ལྟ་བ་ད་གཏན་ལ་ཕབ་ཡག་དེ་ཞེ་པོ་ཅིག་ད་ཟབ་རུ་ཕྱིན་པ་རེད། རྒྱ་ཆེན་པོ་ཞེ་པོ་ཅིག། ད་ནམ་རྒྱུན་ང་རང་ཚོས་ད་བཏོན་བསྡད་ཡག་གི་ཤེས་རབ་སྙིང་པོའི་མགོ་ད་ག་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་ཡོད་པ། ད་སྟོང་ཉིད་ཟེར་ད་འདི་རེད། ད་འདི་མ་གཏོགས་ཡང་ཞིབ་ཚགས་རུ་བཏང་གནང་བྱས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ད་གསུངས་བཞག་འདི་གི་སྟོང་ཉིད་བཞི་སྐོར་ཟེར་ནས། ཨ་ནི་སྟོང་པ་ཉིད་ཟེར་ཡ་དེ་ཅིག་གང་ལྟར་ཆོས་ཅན་དང་མ་འབྲེལ་ཅིག་ཡོད་ཟེར་བ་ཞིག་ལ་རྩ་ཆེན་པོ་རུ་ཅིག་བྱིན་རླབས་ཆེན་པོ་རུ་ཅིག་སྟོང་པ་ཉིད་ཡོད་རེད་ཟེར་ན་ཡོད་མ་རེད། སྟོང་པ་ཉིད་ཟེར་ཡ་དེ་དཔེར་ན་གཟུགས་ལྟ་བུར་ཆ་བཞག་ན་གཟུགས་དེ་རང་བཞིན་གྱིས་གྲུབ་པས་སྟོང་བ་རེད། བྱས་ཙང་གཟུགས་སྟོང་པའི་རང་བཞིན་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཡིན་ཙང་གཟུགས་རྒྱུ་རྐྱེན་ལ་ལྟོས་པ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་གཟུགས་གྲུབ་པ་རེད། དེ་འདྲ་ཡིན་དུས་སྟོང་པ་ཉིད་གཟུགས་སོ། གསུངས་འདུག་ཨ། སྟོང་པ་ཉིད་ཟེར་ཡ་དེ་གང་ཡང་མེད་པའི་སྐད་ཆ་མ་རེད། གཟུགས་སྟོང་པའོ་ཟེར་ནས་གཟུགས་མེད་པའི་སྐད་ཆ་མ་རེད། སྟོང་པ་ཉིད་ཀྱི་གཟུང་རྣམ་ག་ད་སྟོང་པ་ཉིད་ཀྱི་ད་ག་སོགས་རེད། ད་གཟུང་རྣམ་ཟེར་བ་རེད། ད་སྟོང་པ་ཉིད་ཀྱི་གཞི་རུ་དེ་ལ་བརྟེན་ནས་རྟེན་འབྲེལ་འཐད་པ་རེད། རྟེན་འབྲེལ་འཐད་པ་ཡིན་དུས་ཙང་ནས་རྒྱུ་འབྲས་འཐད་པ་རེད། རྒྱུ་འབྲས་འཐད་པ་ཡིན་དུས་གཟུགས་འཐད་པ་རེད། ད་སྟོང་པ་ཉིད་གཟུགས་སོ། དེ་འདྲའི་གི་ད་གཟུགས། གཟུགས་རང་བཞིན་གྱིས་གྲུབ་པས་སྟོང་བའི་གཟུགས་ཀྱི་སྟོང་པ་ཉིད། ཆོས་ཅན་གཟུགས་དེ་གཉིས་པོ་དེ་ཨེ་ནི་ངོ་བོ་གཅིག་རེད། དེ་འདྲ་ཡིན་དུས་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་གཉིས་ངོ་བོ་གཅིག་ཟེར་གསུང་གི་ཡོད་རེད། གཟུགས་སྟོང་པའོ་ཟེར་དུས་གཟུགས་ཀྱི་སྟེང་གི་དོན་དམ་བདེན་པ་དེ་བཤད། སྟོང་པ་ཉིད་གཟུགས་སོ་ཟེར་ཙང་ནས་གཟུགས་ཀྱི་ཀུན་རྫོབ་བདེན་པ་དེ་བཤད། དེ་གཉིས་པོ་དེ་ངོ་བོ་གཅིག་ཡིན་པ་དེ་བཤད། ད་དེ་འདྲ་མ་བྱས་ན་ཨེ་ནི་ཚོར་བའི་ཕུང་པོ་དང་འདུ་ཤེས་ཕུང་པོ་ཚང་མ་ལོག་དེ་བ་རིགས་འགྲེ་གཏོང་ཟེར་ནས་གསུངས་འདུག་ག། བྱས་ནས་ད་རྩ་བ་ནས་མེད་པའི་སྐད་ཆ་མ་རེད་པ། ཙི་ཙང་ངས་དེ་སྒྲུང་ཅིག་བཤད་ག། སྟག་འཚེར་རིན་པོ་ཆེ་ད་ངའི་སྤུན་ཀྱག་ད་ཆགས་ཚར་རེད། ཁོང་གིས་ཉི་མ་གཅིག་ང་ཡར་སྒྲུང་ཅིག་གསུངས་སོང་། ཨེ་ནི་ཨ་མདོ་གནས་སྐོར་འགྲོ་མཁན་མི་གཉིས། མི་མཉམ་དུ་འདུག་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་ཨ་མདོ་གཅིག་དེ་ཨེ་ནི་ཤེས་རབ་སྙིང་པོ་བློ་ལ་ཡོད་རེད། འདོན་གྱི་ཡོད་རེད། ཨ་མདོ་གཅིག་དེ་ཤེས་རབ་སྙིང་པོ་བློ་ལ་འགྲོ་གི་ཡོད་མ་རེད། ད་གང་ལྟར་ཤེས་རབ་སྙིང་པོ་རྒྱུས་མེད་པ་རེད། ཨེ་ནི་ཨ་མདོ་དེ་ཤེས་རབ་སྙིང་པོ་བློ་ལ་ཡ་མེད་མཁན་མི་དེ་གི་ཨ་མཆོག་ལ་ཡ་ཤེས་རབ་སྙིང་པོ་འགྲོ་མཁན་དེ་གི་ཨེ་ནི་ཤེས་རབ་སྙིང་པོ་པའི་སྐད་ཤུགས་ཆེན་པོ་བྱས་བྱས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལྕེ་མེད་ལུས་མེད་ཡིད་མེད་སེམས་དེ་ཡིད་མ་པའི་སྐད་ཆེན་པོར་གྱུར་ནས་སྐྱོར་བསྡད་པ་མིན་འགྲོ། བྱས་ཙང་ཨ་མདོ་དེ་ཤེས་རབ་སྙིང་པོ་བློ་ལ་མེད་དེ་ངས་འདི་ཏོག་ཙམ་ནད་མ་ཁྱབ་པ་བྱས་བྱས། ཨ་ད་ཁྱོད་རས་མིག་མེད་རྣ་བ་མེད་སྣ་མེད་ཟེར་ལབ་དགོས་མ་རེད། མགོ་མེད་ཟེར་ལབ་ཤེས་ན་ལས་སླ་ཤོས་རེད་ཟེར་ལབ། འདུག་ག་ཞིབ་ཚགས་པོ་ཞེ་པོ་ཅིག་མིག་ཡོད་མ་སྣ་ཁུག་ཡོད་མ་ཨ་མཆོག་མེད་ཟེར་ལབ་ནས་ད་དེ་རྙོག་དྲ་ཚ་པོ་ཞིག་འདུག་ག་ཨེ་ནི་ག་ཚོད་སོང་ནས་ཨེ་སྣ་ཁུག་གི་སྤུ་དེ་ཡོད་མ་རེད། སྐྲ་དེ་ཡོད་མ་རེད། སྐྲ་དཀར་པོ་ཡོད་མ་རེད། སྐྲ་ནག་པོ་ད་དེ་རྙོག་དྲ་ཚ་པོ་རེད་པ། དེ་ལས་མགོ་མེད་ཟེར་ལབ་ཤེས་ན་ད་དང་འགྲིག་རེད་ད། གང་ཡང་ཡོད་མ་རེད་ཟེར་ལབ་ཤེས་ན་འགྲིག་རེད་པ། ད་བྱས་ཙང་འོ་དེ་འདྲའི་ལོ་རྒྱུས་ཤིག་བཟོ་ཡ་ཡོད། བྱས་ཙང་འོ་དེ་འདྲ་ཡིན་དུས་གང་ལྟར་ད་དེ་བཤད་མ་ཐུབ་པ་ཨེ་ནི་མིག་མེད་གཟུགས་མེད་ད་ག་སོགས་རེད། ཕྱིའི་གཟུགས་སྒྲ་ལ་སོགས་པ་དེ་ཡི་དེ་མེད་པ་བྱས། ངོ་བོ་ཉིད་ཀྱིས་མ་གྲུབ་པ་བྱས། གཏན་ནས་མེད་ཟེར་དགོས་མ་རེད། ཨོ་ད་དེ་འཇལ་བྱེད་ཀྱི་མིག་གི་དབང་པོ་ལ་སོགས་པ་དེ་རིགས་ཡོད་མ་རེད། ཨོ་ཨེ་ནི། ད་དེ་དང་འདྲ་གི་ཨེ་ནི། ཡང་ས་ལམ་བགྲོད་པའི་གནས་སྐབས་ཀྱི་ཨེ་ནི་བདེན་པ་བཞི་ལ་སོགས་པ་ཅི་དེ་ཚོའི་གྲས་ད་ཨེ་ནི་ཡོད་མ་རེད། འོ་ན་མེད་ཁྱོན་ནས་མེད་པ་རེད་པས་ཟེར་ན་མེད་པ་མ་རེད། དེ་གཤམ་དེ་ དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ནས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་འདི་ཐོག་མར་ཐོས། བར་དུ་བསམ། ཐ་མ་རྩེ་གཅིག་ཏུ་བསྒོམ། བསྒོམས་པས་ད་ཉམས་མྱོང་སྐྱེས་ནས་ཨེ་ནི་སངས་རྒྱས་པ་རེད། འོ་ན་སྐད་ཅིག་གཅིག་ལ་སངས་རྒྱས་པ་རེད་པས་ཟེར་ན་མ་རེད། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས། ཐོག་མར་བྱང་ཆུབ་སེམས་ད་ཐེག་ཆེན་གཞི་བཞག་བྱས་པ་ཡིན་ན་བྱང་ཆུབ་སེམས་བསྒོམ། བྱང་ཆུབ་སེམས་རྒྱུད་ལ་ནམ་སྐྱེས་པ་ན་ཚོགས་ལམ་ཐོབ། ཐེག་ཆེན་ཚོགས་ལམ་ཐོབ། ད་དབང་པོ་རྣོན་པོ་ཡིན་ན་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ནས་ཨེ་ནི་ངེས་འབྱུང་སྐྱེ་ཡ། སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ནས་སྙིང་རྗེ་སྐྱེ་ཡ། དེའི་ཐོག་ནས་བྱང་ཆུབ་ངོ་འཕྲོད་ནས་ཨེ་ནི་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་བྱང་ཆུབ་དོན་དུ་གཉེར་བའི་འདུན་པ་གཉིས་ལྡན་གྱི་ད་བློ་སྐྱེ་ཡ་དེ་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ཡོང་གི་འདུག་བ། ཤེས་སོང་ང་། སྟོང་ཉིད་ཀྱི་ལྟ་བ་དེ་ཡག་པོ་བསམ་བཏང་ངས་དེ་གི་ཟེར་ཡ་དེ་རེད། ཅིག་ཉོན་མོངས་ཟེར་ཡ་དེ་རྩ་བ་དེ་བདེན་འཛིན་ལ་ཐུག་ཡོད་པ་ཅིག་ད་དེ་མགོན་པོ་ཀླུ་སྒྲུབ་གསུངས་ཡོད་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཞེས་གསུངས་ཡོད་རེད། འོ་ད་འདི་རེད། དབུ་མ་འཇུག་པའི་ནང་ལ་ཡིན་ནའི། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཞིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཞེས་ད་གསུངས་བཞག་དེ་ཡིན་ཏེ། ད་ག་ནང་བཞིན་བཞི་བརྒྱ་པའི་ནང་ལ་ཡིན་ནའི་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས་གསུངས་ཡོང་འདུག་ག། ཨོ་ཙང་དེ་འདྲ་ཡིན་དུས་ཙང་ནས་ད་དེ་ཡིན་པ་དེ་ཡང་ཚན་རིག་པ་གཅིག་གིས་ང་གྲོགས་པོ་ཚན་རིག་པ་གཅིག་ཡོད། ཁོང་ག་རེ་ཟ། ག་རེ་ཟ་ཁོང་མིང་དེ། ག་རེ་ཟ། ག་རེ་ཟ། ཡ། ད་ངས་གོ་གི་མི་འདུག་ཡག་པོ་བྱས། ད་ཚན་རིག་པ་གཅིག་ཡོད་ག་ད། ད་དྲན་མི་འདུག་བ། ད་པོར་ཏོ་ཆགས་བྱས་མིང་དྲན། ཨེ་རོན་བེག་ཨོ་ཡེས། ཨེ་རོན་བེག་ད་ཁོང་ལོ་ཁ་སང་ང་ཐུག་པ་ཡིན། སྔས་མ་ལོ་10འི་གོང་ལ་ཅིག་ཐུག་སོང་། དེ་ནས་ཁ་སང་ཅིག་ཐུག་པ་ཡིན། དེ་དུས་ད་ཁོང་ལོ་97རེད་ད། 97ཡིན་ན་90 90 གོ་གྲངས་ཅིག་རེད་ད། བྱས་ནས་ཁོང་གིས་འདི་ཟེར་གྱི་འདུག་ད་ཁོང་སེམས་འཁྲུགས་བསྡད་མཁན་གྱི་མི་ལ་ཡ་སྨན་བཅོས་གནང་མཁན་ཅིག་རེད། ད་ཁོང་ད་ལོ། ཁོང་ལོ་84ན་ཅིག་ཡིན་པའི་ཁ་ཐུག་ལ་ང་ཐུག་པ་རེད། ཨོ་ད་ཁོང་ལོ་ད་ག་ཙམ་སླེབས་སླེབས་བར་དུ་ཅིག་མིའི་སེམས་ཏོག་ཙམ་འཁྲུགས་བསྡད་མཁན་ལ་ཡ་སྨན་བཅོས་གནང་ནས་ད་ཉམས་མྱོང་ཞེ་པོ་ཅིག་བསགས་བསྡད་པ་ཅིག་རེད་པ། ཨོ་ཁོང་གིས་འདི་ཟེར་གྱི་འདུག་ང་ཚོ་སེམས་འཁྲུགས་ནས་སེམས་འཁྲུགས་ཡག་གཙོ་བོ་དེ་ཁོང་ཁྲོ་བྱེད་ཀྱི་ཡོད་རེད་པ། ཁོང་ཁྲོ་ལངས་པའི་ཁ་ཐུག་ལ་ཡ་ཁོང་ཁྲོ་ཟ་སའི་ཡུལ་དེ་རྦད་དེ་ཞེ་པོ་ཅིག་གི་མི་སྡུག་པ་ཞིག་མཐོང་གི་ཡོད་རེད། རེད་པ། དེའི་མི་སྡུག་པ་དེ་བརྒྱ་ཆ་90ཐམ་པ་ཁོང་ཁྲོ་ཟ་མཁན་མི་ཁོ་རས་རྣམ་རྟོག་གིས་བཅོས་བཞག་པ་རེད་ཤག་རྣམ་རྟོག་གིས་སྒྲོ་བཏགས་ནས་ཡོད་པ་མ་གཏོགས་དོན་དངོས་པོ་ལ་གནས་པ་ཅིག་རེད་མི་འདུག་ཁོང་གིས་འདི་ཟེར་གི། ད་འདི་ཨ་ད་ད་གིན་ལ་རྩ་བ་ཤེས་རབ་ཀྱི་ཚིག་འདི་ཏག་ཏག་འགྲོ་བསྡད་ཡོད་རེད། ཁོང་ཁྲོ་ཉོན་མོངས་སྐྱེ་ཡག་འདི་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡག་འདི་ཕར་སྒྲོ་བཏགས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་འདི་བདེན་འཛིན་གྱི་སྤྲོས་པ་ལ་ཐུག་ཡོད་རེད་གསུངས། ད་ཁོ་ཏག་ཏག་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ཉམས་མྱོང་རང་གི་ཐོག་ནས་འདུག་ས་བསམ་བློ་བཏང་པ་ཡིན་ན། མཚན་འཛིན་གྱི་དམིགས་གཏད་བྱ་ས་དེ་བཤིག་ནས་རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་གསུངས་པ་ནང་བཞིན་གྱི་ཁོ་ཡུལ་དེ་ཕ་གིའི་དམིགས་གཏད་བཤིག་བྱས་བཤིག་ཐུབ་ན། ཨེ་ནི་ཡུལ་དེ་ཇི་ལྟར་སྣང་བ་ནང་བཞིན་བདེན་པར་འཛིན་བསྡད་མཁན་གྱི་བློ་དེ་ཤུགས་ཆུང་འགྲོ་དུས་ཙང་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་མ་རུ་ཁོ་ར་ཨེ་ནི་སྲབ་རུ་ཕྱིན་པ་རེད། དེ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་ཆགས་སྡང་སྐྱེ་ཡག་དེ་ཨེ་ནི་ཉུང་རུ་འགྲོ་བསྡད་ཡག་དེ་གསལ་པོ་ཤར་རེད་ཤག་ཤེས་སོང་ང་། དེ་ང་ཉམས་མྱོང་ཞེ་པོ་དང་སྟོང་ཉིད་རྟོགས་ཡོད་ད་ཟེར་གྱི་མེད་དེ། ཅིག་སྟོང་ཉིད་ལ་ཡ་ག་རོ་ག་རོ་ཡ་ཅིག་སེམས་ཐག་རུ་ཉེ་བོ་རུ་ཆགས་ནས་ཅིག་ག་ཚོད་རྩོལ་བཅས་ཀྱི་མྱོང་བ་རུ་ཆུང་ཆུང་ཅིག་ད་ཕལ་ཆེར་སྐྱེས་ཡོད་རེད། རྩོལ་བཅས་ཀྱི་མྱོང་བ་ཆུང་ཆུང་ཞིག་བསྡད་པ་འདི་གིས་ད་ག་ཅིག་ཉོན་མོངས་ལ་ཡང་འགུལ་སྐྱོད་ཐེབས་ཐུབ་མཁན་ཅིག་ཏན་ཏན་འདུག་ཤེས་སོང་ང་། ད་དེ་ཁ་ཡོད་ལག་ཡོད་ཀྱི་སྐད་ཆ་རེད་ད། ངས་དེ་གི་ལབ་ཚར་ཡིན་པ། ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ད་དངོས་གནས་དྲང་གནས་ཀྱི་ང་ཚོའི་པའི་ཕུང་བྱེད་ཀྱི་རྩ་བ་དེ་རང་གཅེས་འཛིན་དང་བདེན་འཛིན་གཉིས་ཀྱིས་བྱེད་ཀྱི་ཡོད་པ་ཡིན་དུས་དེ་གཉིས་ཀྱི་གཉེན་པོ། རང་གཅེས་འཛིན་གྱི་གཉེན་པོ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། བདེན་འཛིན་གྱི་གཉེན་པོ་སྟོང་ཉིད་རྟོགས་པའི་ལྟ་བ། རང་བཞིན་མེད་པར་རང་བཞིན་མེད་པར་ཐག་ཆོད་པའི་བློ། གང་ལྟར་དེ་འདྲས་ཀྱི་ད་སྟོང་ཉིད་ཀྱི་ལྟ་བ་ཟེར་ད་དེ་གཉིས་པོ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཤེས་སོང་ང་། ད་ང་རང་མི་ཆོས་ལ་དད་པ་ཡོད་པ་དང་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་ཞིག་པ་ཡིན་ན་ད་འདི་གཉིས་ཨུ་ཚུགས་རྒྱབ་དགོས་རེད། ཤེས་སོང་ང་། མི་འདི་མ་སོང་ང་ཚོ་རྒྱུན་དུ་ཚོད་རེད། ཤེས་སོང་ང་། ཉིན་རེ་བཞིན་དུ་འདི་བསམ་བློ་བཏང་དགོས་རེད། ཨེ་ནི་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཤེས་རབ་སྙིང་པོ་སྟོན་པའི་ཁ་ཐུག་འདི་བསམ་བློ་བཏང་ད། འདི་ཏན་ཏན་རིམ་པས་རིམ་པས་ཀྱི་ད་ལོ་10་20་ཕྱིན་པའི་རྗེས་ལ་ཨེ་ནི་སེམས་ལ་ཁུ་ཁྱོ་ཞིག་ཐེབས་ཡོང་གི་རེད། ད་ལྟ་ནམ་སང་ད་ཡང་ཡོད་མ་རེད། ཤེས་སོང་ང་། ད་འདི་གཅིག་ལ་ཉན་འདོད་སོང་། ད་དེ་དེ་བས་ཨེ་ནི། སྟོང་ཉིད་ཀྱི་ལྟ་བ་གོང་ནས་གོང་དུ་ཁྱད་ཞུགས་ཡག་ལྟ་བ་བྱང་ཆུབ་ཀྱི་སེམས་ཉམས་ལེན་མཐིལ་དུ་བཟུང་ཡག་བྱས་ཡོང་དུས། ཐེག་པ་ཆེན་པོ་ཟེར་ཡག་དེ་ཆགས་པ་རེད། རང་ཉིད་ཐར་པའི་གོ་འཕང་སྒྲུབ་ཡག་གཙོ་བོ་ཅིག་བསམ་བློ་བཏང་བསྡད་ཡག་དེ་གིས་ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་ཟེར་ཡག་དེ་ཆགས་པ་རེད། ད་དེ་འདྲ་འདྲ་བོའི་བསམ་པ་འདིས་ཟིན་པའི་ཐོག་ནས། རྒྱུད་ཀྱི་རྟོགས་པ་གོང་ནས་གོང་དུ་འཕེལ་ཡག་དེ་སྟོང་ཉིད་ལྟ་བ་ཁོ་རས་བྱེད་རྒྱུ་རེད་ཤག་བྱང་ཆུབ་ཀྱི་སེམས་ནམ་སྐྱེས་པ་ན་ཐེག་ཆེན་ཚོགས་ལམ། དེ་ནས་སྟོང་ཉིད་ཀྱི་ལྟ་བ་ཡང་གྲོགས་བྱས་ནས་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས། ཨེ་ནི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་དུས་དགའ་བདེ་དགའ་བདེ་ཟེར་དགའ་བདེ་གཉིས་པ་དེ་སྦྱོར་ལམ་ཐོབ་ཡོང་གི་ཡོད་རེད། དེ་ནས་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ནས་ཡོད་བསྡད་པ་དེ་ད་དུང་མུ་མཐུད་ནས་ད། བསྒོམས་ནས་ཞི་ལྷག་ཟུང་འབྲེལ་གྱི་ད་སྒོམ་ཡོང་དུས་ཙ་ནས་མཐར་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཙ་ནས། པཱ་ར་ག་ཏི་ཟེར་ཆགས་པ་རེད། དགའ་བདེ་དགའ་བདེ་པཱ་ར་ག་ཏི་མཐོང་ལམ་ཐོབ་པ་རེད། ད་དེ་ཐེག་པ་ཆེན་པོའི་དབང་དུ་བྱས་ན་ཐེག་ཆེན་མཐོང་ལམ། ད་འདུག་སེ། ད་དེ་ནས། དགའ་བདེ་དགའ་བདེ་པཱ་ར་ག་ཏི་པཱ་ར་སང་ག་ཏི་ལབ་དུས། སྒོམ་ལམ་ཐོབ་པ་རེད། ད་ཤེས་སྒྲིབ་སྤོང་ཡག་གི་གཉེན་པོ་འགོ་ཚུགས་ཡོང་གི་ཡོད་རེད། ཐེག་ཆེན་སྒོམ་ལམ་བཤད་ཡོང་དུས་སྒོམ་ལམ། ད་མཐོང་ལམ་ཐོབ་དུས་ས་དང་པོ་ཐོབ། དེ་ནས་ས་གཉིས་པ་གསུམ་པ་ནས་བྱས་ནས་ས་10་བར་དུ་རིམ་གྱིས་ཡར་བགྲོད་ནས་འགྲོ་བསྡད་ཡག་དེ་ཡིན་པ་རེད། དགའ་བདེ་པཱ་ར་ག་ཏི་པཱ་ར་སང་ག་ཏི་བོ་དྷི་སྭཱ་ཧཱ་ཟེར་ཡག་དེ་བྱང་ཆུབ་ཏུ་གཞི་ཚུགས། ད་དེ་འདྲ་འདྲ་བའི་མི་སློབ་པའི་ཁ་ས་མི་སློབ་ཟེར་ས་དགྲ་བཅོམ་པའི་མ་རེད། སྒོམ་ལམ་ཐོབ་ནས་ད་མཐར་མ་དག་ས་བདུན་གྱི་གནས་སྐབས་ལ་ཨེ་ནི་ཉོན་སྒྲིབ་སྤངས། དག་པ་ས་གསུམ་གྱི་གནས་སྐབས་ལ་ཤེས་སྒྲིབ་སྤོང་ཡག་གི་གཉེན་པོ་བསྟེན་ནས་ཤེས་སྒྲིབ་སྤངས་པས་ཨེ་ནི་སྐད་ཅིག་དེ་མ་ཐག་ལ་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་བ་རེད། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་གོ་འཕང་ཐོབ་པ་རེད། ད་འདི་བོ་དྷི་སྭཱ་ཧཱ་ཟེར་ཏེ། བོ་དྷི་ཟེར་ལབ་དུས་བྱང་ཆུབ། ང་ཚོ་བོད་སྐད་ནང་ལོགས་ལ་ཡ་ཚིག་གཅིག་གིས་བྱང་ཆུབ་ཅེས་གསུང་གི་འདུག་ང་། བྱང་ཆུབ་ཟེར་བྱང་ཟེར་དེ་སྟོང་ཉིད་ཀྱི་ལྟ་བའི་སྤང་བྱ་ས་བོན་དང་བཅས་པ་བག་ཆགས་དང་བཅས་པ་སྤོང་ཡ་དེ་བྱས། ཆུབ་ཟེར་དེ་གིས་ཨ་ནི། ད་ངས་རང་འདྲི་ཤག་ཆུབ་ཟེར་དེ་གིས་ཨ་ནི་ཡུལ་ཤེས་པ་ལ་སྒྲིབ་བྱེད་ཀྱི་ཨ་ནི་དྲི་མ་མཐའ་དག་སྤངས་པ་ཡིན་དུས་ཙང་ནས་ཨ་ནི་ཡུལ་ཤེས་པའི་ནུས་པ་རང་གི་བློ་ཡི་སྒང་ལ་རང་ཆས་སུ་ཡོད་བསྡད་པ་རེད། རྒྱུད་བླ་མའི་ནང་ལ་ཡ་དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་གསུངས་པ་ཡིན་དུས་ཙང་ནས་ཡུལ་རིག་ཡག་དེ་འབད་རྩོལ་གསར་དུ་བྱེད་དགོས་ཡ་ཡོད་མ་རེད། ཡུལ་རིག་པ་ལ་བུ་གའི་བར་དུ་གཅོད་མཁན་གྱི་དཔེར་ན། སྟོང་ཉིད་རིག་ཡག་ལ་བདེན་འཛིན་གྱི་ནུས་པ་མར་བཅག་ནས། ཨ་ནི་ག་ལེ་ག་ལེ་ག་ལེ་ལ་ཡ་ད་བདེན་གྲུབ་ཏུ་སྣང་ཞིང་བདེན་གྲུབ་ཏུ་ཞེན་བསྡད་མཁན་གྱི་བློ་དེ་ལ་ཨ་ནི་གཉེན་པོ་ཕར་སྐྱེ་གི་སྐྱེ་གི་སྐྱེ་གི་བྱས་ནས་བློ་དེ་ཕར་ཨ་ནི་ཤུགས་ཆུང་ཆུང་ཆུང་རུ་ཕྱིན། ཨ་ནི་དེ་ནས་ག་ད་སྟོང་ཉིད་ཀྱི་དོན་མངོན་དུ་གྱུར་བསྡད་ཡག་ཅིག་ད་ཡོང་བསྡད་ཀྱི་ཡོད་རེད་པ། སོང་ད་ད་ག་ནི་མཐར་ཐུག་གི་ནི། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་མངོན་དུ་བྱེད་པ་ལ་ཡང་དེའི་སྒྲིབ་བྱེད་ཤེས་བྱའི་སྒྲིབ་པ་སྤོང་སོང་ན་འདི་ཡོང་བསྡད་ཀྱི་ཡོད་རེད། ས་བྱང་ཆུབ་ཟེར་ཡ་དེ་བྱས། དེ་ལྟ་བུའི་སྒྲིབ་པ་སྤོང་ཡ་ཤེས་སྒྲིབ་སྤོང་ཡ་དེ་སྟོང་ཉིད་ཀྱི་ལྟ་བ་གཅིག་པུས་མི་ཆོག་པར་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོའི་གྲོགས་དང་བཅས་པ་ཅིག་གིས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་སྒོམ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྐུ་བཞི་འགྲུབ་ཡ་དེ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོས་སྒྲུབ་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་སྟོང་ཉིད་སྒོམ་པ་གཅིག་པུས་མི་ཡོང་བར་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོའི་གྲོགས་དང་བཅས་པ་དགོས་དུས་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གཉིས་པོ་དེ་མཉམ་དུ་ལ་ཡར་འགྲོ་དགོས་ཡ་དེ་དེ་ཡིན་པ་རེད། འོ་དེ་ལྟ་བུའི་སྒོ་ནས་ད་ལམ་བགྲོད་ནས་ཨ་ནི་ས་ལམ་རིམ་གྱིས་བགྲོད་དེ་ཨ་ནི་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཀྱི་རེད་ཟེར། ད་དེ་འདྲ་འདྲ་བའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་ལ་ཡ་གི་མྱུར་དུ་ཐོབ་ཡག་ཟེར་མཁན་འདི་ཐབས་ཤེས་གཞན་དག་ཡོད་མ་རེད། སྒྲིབ་གཉིས་ཀྱི་གཉེན་པོ་བྱེད་མཁན་གྱི་བློ་འདི་གི་ནུས་པ་དེ་ཤུགས་ཆེ་རུ་གཏང་དགོས་ཀྱི་ཡོད་རེད། སྒྲིབ་གཉིས་ཀྱི་གཉེན་པོ་བྱེད་མཁན་གྱི་བློ་དེ་གི་ནུས་པ་ཤུགས་ཆེ་རུ་གཏོང་ཡག་དེ་ག་འདྲ་བྱེད་དགོས་རེད་ལབ་ན། བློ་རགས་པས་སྟོང་ཉིད་རྟོགས་པ་ལས་བློ་ཕྲ་མོས་སྟོང་ཉིད་རྟོགས་པ་དེ་ཞེ་དྲག་ནུས་པ་ཆེ་ཡོད་རེད། ཤེས་སོང་ང་། དཔེར་ན་ང་རང་ཚོས་གཉིད་ལམ་ལ་ཡ་གཅིག་དཀའ་སྡུག་རུ་བྱུང་པ་ཡིན་ན། གཉིད་སད་དུས་ད་གཉིད་ལམ་རེད་བསམ་པ་ཅིག་ད་ཤེས་ཀྱི་ཤེས་ཀྱི་ལས་སེམས་ལ་ཏོག་ཙམ་ཡོང་གི་འདུག་ཡོང་གི་འདུག་ གཉིད་ལམ་སྐྱིད་པོ་བཏང་པ་ཡིན་ན་གཉིད་སད་དུས་ཙམ་ནས་སེམས་ཏོག་ཙམ་སྐྱིད་པོ་བྱུང་ཡོད་པ་བཟོ། གཉིད་ལམ་དངངས་སྐྲག་ཞེ་པོ་ཅིག་བཏང་པ་ཡིན་ན་གཉིད་སད་དུས་དེ་གཉིད་ལམ་རེད་ཆོ་ཡོད་མ་རེད་བསམ་དྲན་གྱིན་དྲན་གྱིན་ལས་སེམས་ལ་ཏོག་ཙམ་ཅིག་མ་སྐྱིད་ཤིག་ཤིག་བྱུང་ཡོང་དེ་ཅིག་ཡོང་གི་འདུག་ག། དེ་ཁོ་རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་འདི་ཏོག་ཙམ་བློ་ཕྲ་བ་ཡོད་རེད་བ། བྱས་ཙང་ཀ་བློ་ཕྲ་བ་འདིའི་ཁ་ཐུག་གི་བདེ་སྡུག་གི་མྱོང་བ་བྱུང་བསྡད་པ་འདི་བློ་རགས་པ་མངོན་དུ་གྱུར་པའི་གནས་སྐབས་ལས་ཁོའི་ཤུགས་རྐྱེན་གྱིས་ཏོག་ཙམ་སླེབས་ཡོང་ངེས་ཤིག་འདུག་ག། བློ་རགས་པ་ཁོ་རང་གི་སྟེང་ནས་བསམ་བློ་བཏང་ནས་ཕ་གིའི་ཤུགས་རྐྱེན་ཐེབས་ཡ་དེ་ཡང་ཙམ་ཅིག་གོ་དུས་ལས་སླ་པོ་རང་མི་འདུག་ག། ད་བློ་ཕྲ་བའི་སྒང་ལ་ཤུགས་རྐྱེན་ཐེབས་པ་དེ་གིས་བློ་རགས་པ་དེ་ལ་ཚུར་ཤུགས་རྐྱེན་ཞིག་སླེབས་ཡོང་གི་ཡོད་པ་བཟོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་གསང་སྔགས་ཁ་ཐུག་ནས་རྨི་ལམ་གྱི་ཉམས་ལེན་བྱ་ཤུགས་ཆེན་པོ་བཤད་པ་རེད། ཤེས་སོང་ང་། སད་དུས་ཀྱི་ཉམས་ལེན་བྱེད་ཡ། ཨེ་ནི། རྨི་ལམ་གྱི་གནས་སྐབས་ཀྱི་ཉམས་ལེན་བྱེད་ཡ། གཉིད་མཐུག་པོ་ཁུག་པའི་གནས་སྐབས་ཀྱི་གཉིད་མཐུག་གི་གནས་སྐབས་ཀྱི་ཉམས་ལེན་བྱེད་ཡ་དེ་རིགས་བཤད་ཡོང་གི་འདུག་ག། ད་འདི་གི་འདི་རེད་ཤག། སྟོང་ཉིད་སྒོམ་པ་གཅིག་པ་གཅིག་པ་རེད་དེ། ཡིན་ནའི། རྨི་ལམ་གྱི་གནས་སྐབས་ལ་སྟོང་ཉིད་སྒོམ་ན་བློ་ལ་ཤུགས་ཆེ་ཡོད་རེད། རྨི་ལམ་གྱི་གནས་སྐབས་ལ་བྱང་ཆུབ་སེམས་དྲན་པ་ཡིན་ན་ཁོ་ཏོག་ཤུགས་ཆེ་ཡོད་རེད། ཁོ་བློ་ཕྲ་བ་ཡོད་ཙང་། འདུག་ག། ང་ཚོ་སད་དུས་ཀྱི་གནས་སྐབས་ལ། སྒོ་ལྔའི་ཤེས་པ་དེ་ཡིད་དུ་ཚང་མ་ལོག་པའི་མི་དུ་མ་སོང་ན་ཨང་སང་བྱས་བསྡད་བསྡད་ཡོད་རེད་བ། རྐྱེན་དང་འཕྲད་ན་ལམ་སང་སྐྱེ་ཡོང་ངེས་ཅིག་ཡོད་རེད་བ། རྨི་ལམ་གྱི་གནས་སྐབས་ལ་དེ་ཡིད་དུ་འགག་ཚར་རེད་བ། བྱས་ཙང་ཡིད་བློ་ཏོག་ཙམ་ཕྲ་རུ་ཕྱིན་འདུག་ག། རིམ་པས་རིམ་པས་གོམས་ནས་གཉིད་མཐུག་པོའི་གནས་སྐབས་ལ་ཡ་དྲན་པ་བསྟེན་ཐུབ་པ་བྱུང་ན་ད་ཤུགས་ཆེ་ཤོས་དེའི་ཐོག་ནས་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་གསང་སྔགས་ཀྱི་ཆོས་སྐོར་དེ་དེའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་གཙོ་བོ་གཙོ་བོ་གསང་སྔགས་བླ་མེད་ཀྱི་ད་ནུས་པ་འདོན་ས་འདི་རེད། ད་དེའི་སྔོན་འགྲོ་ལྟ་བུ་ལ་ཨེ་ནི། རྒྱུད་སྡེ་འོག་མ་གསུམ་འདི་ཡོང་བསྡད་ཀྱི་འདུག་ག། འོ་ད་འདི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཀླུ་སྒྲུབ་ཡབ་སྲས་ཀྱིས་གཏན་ལ་ཕབ་བཞག་པའི་ད་སངས་རྒྱས་ཀྱི་བསྟན་པ། བོད་གངས་ཅན་ལྗོངས་ལ་ཡོད་བསྡད་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ད་སངས་རྒྱས་ཀྱི་ཆོས་འདི་འདི་འདྲ་ཆགས་བསྡད་ཡོད་རེད། གོ་སོང་ང་། ས་ང་ཚོ་དུ་བ་འདི་ཅིག་ཐའི་ལེན་གྱི་དགེ་འདུན་འདི་ཅིག་ཐའི་ལེན་ལ་སོགས་པའི་ད་ག་ད་ནི་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་གྱི་ཅིག་མཁས་པ་ཡིན་ནའི་རེད། ཆོས་པ་ཡིན་ནའི་རེད། ཅིག་ཨ་ནི་དགེ་སློང་འདུལ་བ་འཛིན་པ་དེ་ཚོ་གྲས་མཇལ་དུས་ཙང་ནས་ང་ཚོ་མཉམ་དུ་ལ་ཡ་གོ་བསྡུར་ཞུ་ཡ་འདུག་ག། ཤེས་སོང་ང་། ད་ད་ག་ནང་བཞིན་གྱི་ཅིག་གི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་སྐོར་དང་བྱང་ཕྱོགས་སོ་བདུན་གྱི་སྐོར་རུ་དེ་ཚོ་གྲས་དེ་བཀའ་མོལ་ཞུ་ཡ་ཡོད་རེད། ཤེས་སོང་ང་། ད་ཡང་རྒྱ་ནག་གི་ད་མི་ཆོས་པ་མཁས་པ་ད་ག་ནང་བཞིན་ཉི་ཧོང་ལ་སོགས་པ་ཅིག་དེ་ཚོ་གྲས་ཀྱི་ཆོས་པ་མཁས་པ་དེ་འདྲ་མཇལ་དུས་ཙང་ནས་ཡང་བྱང་ཆུབ་སེམས་སྐོར་དང་ཅིག་ས་བཅུ་དང་ལམ་ལྔ་དང་ད་ས་བཅུ་དེ་ཚོ་གྲས་དེ་ཕྱིན་དྲུག་དང་དེ་ཚོ་གྲས་དེ་ཡང་ང་ཚོ་གོ་བསྡུར་བྱ་འདུག་ག། ད་ག་ནང་བཞིན་གྱི་སྔགས་ཀྱི་སྐོར་དེ་འདྲའི་ཡང་གོ་བསྡུར་ཞུ་ཡ་ཡོང་གི་འདུག་ག། ད་རྒྱ་ནག་དང་ཉི་ཧོང་གི་གང་ལྟར་ཅིག་ཐེག་ཆེན་གྱི་ད་ཆོས་ཉམས་བཞེས་གནང་མཁན། ཤེས་རབ་སྙིང་པོ་གསུང་བསྡད་མཁན། ད་ག་ནང་བཞིན་སྔགས་ཀྱི་ཉམས་ལེན་གནང་བསྡད་མཁན་ཅིག་དང་ཤྲི་ལང་ཀའི་དགེ་སློང་ཅིག་མཉམ་དུ་འཛོམས་པ་ཡིན་ན་ཕལ་ཆེར་བཀའ་མོལ་གནང་ཡ་ཁག་པོ་རེད། ཡོད་མ་རེད་ད། ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡོད་བསྡད་པ་འདི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་པའི་རྟགས་ཁོ་འདི་གསལ་པོ་འདུག་ག། མི། པཱ་ལིའི་ཉམས་བཞེས་གནང་མཁན་ཚོ་མཇལ་དུས་ཙང་ནས་བཀའ་མོལ་ཞུ་ཡ་ཡོད་བསྡད་པ། ཤེས་རབ་སྙིང་པོ་གསུང་མཁན་ཚོ་མཇལ་དུས་བཀའ་མོལ་ཞུ་ཡ་ཡོད་བསྡད་པ། ད་ག་ནང་བཞིན་གྱི་ཨེ་ནི་རྡོར་དབྱིངས་ལ་སོགས་པའི་ཨེ་ནི་རྡོ་རྗེ་ཐེག་པའི་ཨེ་ནི་ཉམས་བཞེས་གནང་མཁན་ཚོ་མཇལ་དུས་ཙང་ནས་ཡང་བཀའ་མོལ་ཞུ་ཡ་ཡོད་བསྡད་པ་ཅིག་འོ་ད་འདི་གི་ང་ཚོ་བོད་ལ་ཡོད་བསྡད་པ་འདི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་རེད་ཤག། དེ་ཨེ་ནི་མཁན་ཆེན་ཞི་བ་འཚོ་ནས་ཕལ་ཆེར་རེད། གཙོ་བོ་མཁན་ཆེན་ཞི་བ་འཚོ་རང་ཉིད་དབུ་མ་པ་རེད། དགེ་སློང་རེད། ཨེ་འདིའི་ཐོག་ལ་ཡ་ཚད་མ་ལ་མཁས་པ་རེད། དེ་འདྲ་ཡིན་དུས་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ཡ་དེ། ཞི་བ་འཚོ་རང་ཉིད་དབུ་མ་པ་རེད། ལྟ་གྲུབ་ཐོག་ནས་དབུ་མ་པ་རེད། ཨེ་ནི་ཚད་མ་ཞེ་དྲག་མཁས་པ་རེད། དེ་འདྲ་ཡིན་དུས་དབུ་མ་དང་ཚད་མ། དབུ་ཚད་སེང་གེ་མཇིང་བསྣོལ་ཟེར་ཡ་དེ། དེ་ང་རང་ཚོ་མཁན་ཆེན་ཞི་བ་འཚོའི་རྗེས་འབྲང་ཡིན་དུས་ཙང་ནས་ཚད་མའི་གཞུང་སྦྱངས་ནས་རིགས་ལམ་སྦྱངས་ནས་ཨེ་ནི་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ག་རེ་བཤད་པ་ཡིན་ནའི་ག་རེ་གཏན་ལ་ཕབ་ཡོང་དུས་ཙང་ནས་ཚད་མའི་གཞུང་གི་རིགས་ལམ་དང་འབྲེལ་ནས་གཏན་ལ་ཕབ་པ་ཡིན་ན་ཨེ་ནི་ཁོ་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ཡག་གི་ཁོ་རྗེས་མཐུན་རུ་ཆགས་ཡོང་གི་ཡོད་རེད། ཨེ་ནི་གཙོ་བོ་གཙོ་བོ་དབུ་མའི་ལྟ་བ་གཏན་ལ་ཕབ་ཡོང་དུས་ཙང་ནས་ཚད་མའི་རིགས་ལམ་གྱི་ཐོག་ནས་དབུ་མའི་ལྟ་བ་གཏན་ལ་ཕབ་ཡོང་དུས་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ཡག་དེ་ཆགས་པ་རེད། སོང་། དབུ་ཚད་སེང་གེ་མཇིང་བསྣོལ་ཟེར་དེ་ཅིག་རྫི་གུའི་སྐད་ཆ་མ་རེད་ད། ཁོ་སེང་གེ་སྤྱི་དང་རི་དྭགས་ཀྱི་རྒྱལ་པོ་ཟེར་རེད་པ། སེང་གེ་གཉིས། སེང་གེ་རྒྱབ་ལོགས་ནས་ཡང་འཛམ་གླིང་ལ་ཡ་ཅིག་ག་རེ་ཅིག་ཧ་ཡ་ན་ཟེར་བའི་ཨ་ཧྥེ་རི་ཁའི་ ཧ་ཡ་ན་ཟེར་ཡག་གི་སེང་གེ་སྐུ་མདོག་སོ་རྒྱག་ག་འགྲོ་འདུག་ག་ཡང་འཛོམས་འཛོམས་ལ་ཡ། ད་སེང་གེ་གཉིས་འདུག་མཇིང་པ་འདྲེས་བྱས་གཅིག་ཁ་ཕར་ལོག་གཅིག་ཁ་ཚུར་ལོག་བྱས་བསྡད་པ་ཡིན་ན་ད་རི་དྭགས་གཞན་དག་ག་ས་གཅན་གཟན་གཞན་དག་ཚོས་གནོད་སྐྱེལ་ཐུབ་ཡ་ཁག་པོ་རེད་བ། ཙི་ཙ་བ་ད་དཔེ་དེ་བྱ་གི་ཡོད་རེད། སེང་གེ་གཉིས་མཇིང་པ་བསྣོལ་བྱས་འདུག་ཟེར་བ་ཡིན་ན་གང་ལ་ཡང་འཇིགས་པ་མེད་པ་འབྱུང་གི་རེད་ཟེར་གསུང་གི་ཡོད་རེད། གང་ཟག་དབུ་ཚད་སེང་གེ་འགྱིང་ནུས། ཙི་ཙ་དབུ་མའི་གཞུང་ད་སྟོང་ཉིད་སྐོར་དེ་ཚོ་ཁྱེད་རང་དོ་སྣང་ཅིག་བྱེད་ཀྱི་ལ་དཔེ་ཡག་པོ་རེད། ད་དེའི་གཏན་ལ་ཕབ་ཡོང་དུས་ཙ་ནས་རིགས་ལམ་གྱི་ཐོག་ནས་གཏན་ལ་ཕབ་ཐུབ་ཡ་གཅིག་གི་གཙོ་བོ་རྩ་བ་ཤེས་རབ་ཀྱི་ད་རིགས་ལམ་ཁོ་རའི་ཐོག་ནས་གཏན་ལ་ཕབ་ཡོང་གི་འདུག་ག་འཛོམས་འཛོམས་ལ་ད་ལུང་དྲངས་ཡོད་རེད་མ་གཏོགས་གཞན་རིགས་པ་ཁོ་རའི་ཐོག་ནས་གཏན་ལ་ཕབ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ད་དེ་ང་ཚོ་བོད་ལ་ཡོད་བསྡད་པའི་འཛམ་བུ་གླིང་སྤྱི་ལ་ཡིན་ནའི་ཆོས་མེད་མཁན་གྱི་མི་ལ་ཡིན་ནའི་བཤད་རྒྱུ་ཡོད་བསྡད་པ། ཆོས་མེད་མཁན་གྱི་མི་ཞིག་ཐུག་པ་ཡིན་ན་ཡང་དེ་ལ་ཕན་ཐོགས་ཡོད་བསྡད་པ་ཅིག་བཤད་རྒྱུ་ཡོད་བསྡད་པ། ཆོས་ཡོད་མཁན་ཞིག་ཡིན་པ་ཡིན་ན་ཡང་རིས་སུ་མ་ཆད་པའི་ཆོས་པ་ལ་ཅིག་བཤད་ཡ་ཡོད་བསྡད་པ་རེད་བ། དེ་འདྲ་ཅིག་ཡིན་དུས་ཙང་ནས་ད་ང་རང་ཚང་མ་ལོག་གི་སོ་སོའི་གཅེས་ནོར་གྱི་བཟོ་འདྲ་ཡོད་བསྡད་པ་དེ་དོ་སྣང་ཡག་པོ་བྱས། སྔ་མོ་དེ་༸གོང་ས་ལྔ་པ་ཆེན་པོའི་རྣམ་ཐར་ནང་བསྟན་གྱི་འདུག་ག་ངས་ལྔ་པ་ཆེན་པོ་ཁོ་རང་གསུང་གི་རེད། ངས་ཨེ་ནི་ཆོས་དེ་བསླབས་ནས་ཤེས་བྱུང་ཟེར། ད་བསླབས་ནས་ཤེས་དགོས་རེད་མ་གཏོགས་མ་བསླབས་པ་ཅིག་པའི་ཅིག་སྐྱེ་བ་སྔོན་མའི་བག་ཆགས་སད་ནས་པའི་རྟོགས་པ་མཐོ་པོ་ཡིན་མདོག་མདོག་བྱས་ནས་ཡོང་ཡ་ཡོད་མ་རེད། ཚེ་འདི་ལ་ཡ་སློབ་སྦྱོང་བྱས་ནས་ཨུ་ཚུགས་བརྒྱབ་ནས་ད་བསླབ་དགོས་ཡ་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཚང་མས་ཨུ་ཚུགས་རྒྱབ་དགོས་རེད། ཨེ་ནི་ང་ཚོ་ད་དེབ་ཕྲེང་ཅིག་ད་དེ་ག་ས་ཚན་རིག་ཀུན་བཏུས་ཟེར་ན་དེབ་བཟོས་བཞག་པ་དེ་ཁོ་ཚོ་ཁ་ཤས་དགའ་པོ་ཞེ་དྲག་བྱེད་ཀྱི། དེ་ཡག་པོ་ཞེ་པོ་འདུག་བོད་ནང་ནས་དེ་འདྲ་ཅིག་ཟེར་མཁན་བྱུང་ཤག་དེ་ཡག་པོ་ཞེ་པོ་འདུག་ཨེ་ནི་ལྟ་བདེ་པོ་ཡག་པོ་ཞེ་པོ་འདུག་གཞུང་མང་པོ་སྔོག་མ་དགོས་བྱས་པོ་ཏི་གསུམ་ན་དེ་ནང་ལོགས་ལ་ཡ་འབྲས་བུ་བྱས་ན་ཡག་པོ་ཞེ་པོ་འདུག་ད་ཁོ་ཚོ་ཁ་ཤས་ཀྱིས་དེ་མཁྲེགས་པོ་ཞེ་པོ་ཅིག་འདུག་ཟེར་ན་ཨེ་ནི་ད་འདི་ཏོག་ཙམ་མཁྲེགས་དྲགས་ཤག་ཨེ་ནི་དེ་བརླག་ཅིག་དགོས་ཀྱི་ཟེར་བསམ་འདྲ་བཤད་མཁན་ཅིག་ཟླ་ཉིན་གཞེས་ཉིན་ལོ་རེད། ང་མི་གའི་ནག་པུར་ལ་མི་གའི་ནང་པ་གུ་རུ་ཡོད་རེད། རྒྱ་གར་གྱི་ནང་པ་མི་གའི་ང་ཅིག་ཡོང་རོགས་གྱིས། ཨེ་ནི་མི་གའི་གྲ་སྒྲིག་བྱེད་མཁན་ངས་ངོ་ཤེས་པ་ཞིག་ཡོད། མི་རང་གི་འདི་ཟ། ཨེ་ནི་གོ་བདེ་པོ་ཞིག་ལབ་རོགས་གྱིས། ངས་འདི་གོང་དུ་ཕྱིན་བྱས་སྐད་ཆ་ཏོག་ཙམ་བཤད་ཡོད་རེད། ནང་ཆོས་ངོ་སྤྲོད་འདི་བྱས་ཡོད་རེད། འདི་མཁྲེགས་དྲགས་ཀྱི་འདུག་ཟ། ཨ་ནི་ཤེས་ཤེས་པ་ཞིག་ག་རེ་ལབ་དགོས་རེད་བྱས་ཡིན། རེད་བ་ཡ། མ་ཤེས་པ་ཞིག་ལབ་དགོས་ཀྱི་རེད་མ་གཏོགས་ཤེས་ཤེས་པ་ཞིག་ལབ་དགོས་ཡ་གང་ཡང་མི་འདུག་ག་བྱས་ཙང་ང་ཚོ་ད་དེབ་བཏོན་དེབ་གསར་པ་བཏོན་བཞག་པ་དེ་མཁྲེགས་དྲགས་ཀྱི་ཟེར་མཁན་དེ་ཁོ་རང་སློབ་སྦྱོང་བྱེད་དགོས་རེད་བ། ད་དེབ་དེ་མཁྲེགས་དྲགས་ཀྱི་ཡག་པོ་ཤེས་ཀྱི་མི་འདུག་ཡག་པོ་ཤེས་ཀྱི་མི་འདུག་ལབ་ན་སོ་སོར་ཤེས་ཚད་མེད་པའི་རྟགས་བསྟན་དགོས་རེད་བ། ད་དེ་གོ་ཐུབ་པ་ཅིག་སོ་སོས་འབད་རྩོལ་བྱེད་དགོས་རེད་བ། ཨ་ནི། འདི་མཁྲེགས་དྲགས་ཤག་འདི་གོ་གི་མི་འདུག་ཟེར་ཕར་གཡུག་བཞག་ན། མ་ཤེས་པ་ཁོ་རང་བསྡད་ན་ཁྱད་གང་ཡང་མི་འདུག་བ། མ་ཤེས་པ་བསྡད་ན་ད་སྡུག་གྱོང་རེད་བ་སོ་སོ། ད་མ་ཤེས་པ་དེ་ཤེས་པ་བཟོ་དགོས་བྱུང་ན། མ་ཤེས་པ་ཞིག་བསླབ་བྱས་ཤེས་དགོས་རེད་མ་གཏོགས། ཨ་ནི། ཤེས་ཤེས་པ་ཞིག་ཨ་ནི། བསྐྱར་ཟློས་རྒྱབ་བསྐྱར་ཟློས་རྒྱབ་བསྡད་ན་ཕན་གྱི་མི་འདུག་བ། མ་རེད་པས་ཡ། ཙི་ཙང་ང་ད་ངའི་གྲོགས་པོ་རེད། ངས་ངོ་ཤེས་པ་རེད། ཨ་ནི་ལས་སླ་པོ་ཅིག་གིས་ཤེས་བདེ་པོ་ཞིག་ལབ་རོགས་གྱིས་ཟེར། ང་ཁོང་ཁྲོ་ཟ་མཁན་རེད་བྱས་བྱུང་། ཁོ་རང་ཡོད་ག་ས་ག་རེ་བྱས་ཡིན། ཨ་ནི་ཤེས་ཤེས་པ་ཞིག་ངས་ལབ་དགོས་གལ་མེད་པ། ཤེས་བདེ་དགོས་རེད་པ། ཏོག་ཙམ་མ་ཤེས་པ་ཅིག་གིས་ཨ་ནི་ཤེས་པ་བཟོ་དགོས་དུས་ཙང་ནས་ཨ་ནི་མ་ཤེས་པ་ཅིག་ལབ་དགོས་ཀྱི་རེད་པ་ལབ་ཡིན། ཁོ་གལ་སྲིད་མི་འདུག་ཡ། བྱས་ད་ག་ཡིན། བཀྲ་ཤིས་བདེ་ལེགས།